ཞོགས་པ་བདེ་ལེགས། ཡ། ད་ཁ་སང་ང་ཚོ་རྩ་བ་དེ་ཚིགས་བཅད་ད་55། 55་པ་དེ་འགྲོ་རེད་བ། 55་པ་དེ་ནང་ལོགས་ད་ཁ་སང་ང་ཚོ་ཞུས་པ་རེད་ད། ལུས་དེ་ཡིད་བློ་གི་དངོས་རྒྱུ་དང་བདག་རྐྱེན་ཁས་ལེན་པ་ཡིན་ན་ད་ག་རེ་ཟེར་དགོས་རེད། དགག་པ་སྐྱོན་བཞག་པ་དེ་ལ་ཡ་ད་ཁ་སང་ཚུལ་དེ་ག་རེ་ཟེར་དགོས་རེད། བསམ་ཚུལ་བརྗོད་ནས་དེ་ལ་རང་ལུགས་ཕར་དགག་པའི་གི་ཚིག་དེ་འགྲོ་སོང་ཨ། ད་ཚུལ་དེ་ག་འདྲ་རེད་ཟེར་ན་ང་ཚོ་ད་ཡིད་བློ་དེ། ལུས་དེ་ཡིད་བློ་གི་དངོས་རྒྱུ་རེད། བདག་རྐྱེན་རེད། ཡིན་ན་ཡང་ཤི་བའི་ལུས་དེ་ཡིད་བློ་གི་བདག་རྐྱེན་ཡང་མ་རེད། དངོས་རྒྱུ་ཡང་མ་རེད། དེ་འདྲ་ཡིན་ཙང་ཤི་བའི་ལུས་ལ་རྣམ་ཤེས་ཡོད་པ་འཐད་ཀྱི་མི་འདུག་ཟེར་ལབ་ཡོང་དུས་སྐབས་ལ་ད་དེ་རེད། དེ་ལ་ཡ་ད་རང་ལུགས་ཀྱི་ཕར་དགག་པ་སྐྱོན་བཞག་པ་དེ་ལ་ད་རྩ་བའི་གི་ཚིག་རྐང་ག་རེ་ཟེར་བ་རེད། དེ་རེད། ད་ཚིགས་བཅད་འདྲ་བོ་དེ་རེད་བ། 55་པ་དེ། དེ་འདྲའི་ཅིག་གི་ཤི་བའི་ལུས་དེ་ཡིད་བློ་གི་རྒྱུ་མ་ཡིན་ཙང་དངོས་རྒྱུ་མ་ཡིན་ཙང་ཤི་བའི་ལུས་ལ་རྣམ་ཤེས་ཡོད་པ་འཐད་ཀྱི་མི་འདུག་ལབ་ཡོང་དུས་ད་རང་ལུགས་ཀྱིས་ལན་ག་རེ་བརྒྱབ་རེད་ཟེར་ན་ད་དེ་རེད་བ། ལན་དེ། དེ་རྩ་བ་དེ། གལ་ཏེ་སྡོང་དུམ་ལ་སོགས་ཞེས། ཉེས་པས་མི་མཐུན་ལུས་རྒྱུ་མིན། ཉེས་པས་མི་མཐུན་ལུས་རྒྱུ་མིན། ཤི་བའི་ཉེས་པ་ཉམས་གྱུར་ཚེ། འོ་ད་དེ་འདྲས་ཅིག་གསུངས་ཡོད་རེད་རོ། དེ་འདྲས་ཡིན་ཙང་ནི་དེ་འདྲས་ཀྱི་ག་རེ་ཟེར་བ་རེད། ཉེས་པ་འཐད་ཀྱི་མི་འདུག་ཟེར་ལབ་ཡོང་དུས་སྐབས་ལ་ད་ཉེས་པ་འཐད་ཀྱི་རེད། ག་རེ་ཟེར་བ་རེད། ད་ཤི་བའི་ལུས་ལ་ཡང་ཅིག་གི་རྣམ་ཤེས་གནས་པ་གི་ཐལ་བའི་གི་སྐྱོན་དེ་ཡོང་གི་རེད། སྐྱོན་དང་ཡོང་སྟངས་ག་རེ་རེད་ཟེར་ན། དཔེར་ན་ང་ཚོ་དུག་སོགས་ཀྱིས་ཤི་བ་དེའི་ཚེ་ན་དུག་སོགས་ལ་སོགས་ཡོད་རེད་བ། དུག་དང་ད་དེ་འདྲས་ཀྱི་མི་གི་ད་སྲོག་དབང་ཤོར་བ་དེའི་ཚེ་ན་དེ་ནས་ཅིག་གི་ག་རེ་ཟེར་བ་རེད། མཐའ་ལ་ཡ་ད་སྲོག་ཤོར་བྱེད་ཀྱི་དུག་དེ་གི་ནུས་པ་ཉམས་པར་གྱུར་པ་དེའི་ཚེ་ན་དེ་ནས་སླར་ཡང་གང་ཟག་དེའི་རྒྱུད་ལ་ཡ་ད་ལུས་རྟེན་དེའི་རྒྱུད་ལ་ཡ་ལུས་རྟེན་དེ་གི་རྒྱུད་ལ་དེ་ནས་སེམས་དང་ཚོར་བ་ལ་སོགས་པ་སླར་ཡང་འབྱུང་བ་འཐད་ཀྱི་རེད། གང་ཡིན་ཟེར་ན་ཁྱེད་རང་གི་ལུས་ཚེ་ལུས་དེ་ད་ག་རེ་རེད་ཟེར་ན། ག་རེ་ཟེར་ད་རྣམ་ཤེས་ཀྱི་ཡིད་ཤེས་ཀྱི་དངོས་རྒྱུ་བཞག་ཡོད་པ་ཡིན་དུས་ད་ལུས་དེ་ཚང་བ་གནས་བསྡད་ཡོད་རེད། ད་ཅིག་གི་སྲོག་དབང་ཤོར་ཡག་གི་རྐྱེན་འདྲ་བོ་དེ་དུག་གིས་བྱས་པ་རེད། དུག་གི་ནུས་པ་དེ་ཉམས་ཚར་འདུག་བ། དུག་གི་ནུས་པ་དེ་ཉམས་ཚར་བ་ཡིན་དུས་སླར་ཡང་ལུས་རྟེན་དེ་ལ་ཡ་ལུས་དེ་ལ་ཡ་ད་ག་རེ་ཟེར་རྣམ་ཤེས་དང་ཚོར་བ་ལ་སོགས་པ་སླར་ཡང་འབྱུང་བ་ཐལ་བའི་སྐྱོན་ཡོད་རེད། གང་ཡིན་ཟེར་ན་ལུས་རྟེན་ཉེར་ལེན་གྱི་ཕུང་པོ་དེ་གནས་པའི་ཕྱིར། ད་ཁ་སང་དེ་རྩ་བ་དེ་ག་རེ་ཟེར་བ་རེད། ཁོ་རང་གི་བསམ་ཚུལ་དེ་ལ་ཡ་དགག་པ་དེ་སྐྱོན་པ་དེ་འགྲོ། ད་དེ་རིང་དེ་ལ་ཡང་དཔེ་གཞན་པ་ཞིག་བཀོད་ནས། དཔེ་གཞན་པ་ཞིག་བཀོད་ནས། དཔེ་བཀོད་ནས་དེ་ནས་ག་རེ་ཟེར་བ་རེད། ག་རེ་ཟེར་བ་རེད་ད། ཤི་བའི་ལུས་ལ་ཡང་ཅིག་གི་རྣམ་ཤེས་མེད་པར་ཐལ་བའི་སྐྱོན་ཡོད་མ་རེད་ཟེར་ཅིག་གི་ད་དཔེ་དང་བཀོད་པ་གསུངས་བཞིན་ཡོད། རྩ་བ་དེ་དེ་རེད། ད་དེ། གལ་ཏེ་མེ་ནི་བཟློག་ན་ཡང་། ད་རྩ་བ་འདིར་ད་ཚིགས་བཅད་56་པ་དེ་ཀློག་རོགས། གལ་ཏེ་མེ་ནི་བཟློག་ན་ཡང་། ཤིང་གི་འགྱུར་བ་མི་ལྡོག་བཞིན། དེ་ནི་ལྡོག་པ་མེད་ཅེ་ན་ཟེར་གི་ད། དེ་རྩ་བ་དེ་གི་ཚིག་རྐང་གཅིག་ཁ་སང་ཡར་འགྲོ་ཚར། ཚིགས་བཅད་ཚིག་རྐང་པ་གཅིག་དེ་ཁ་སང་སླར་ཡང་ཚོར་བ་དག་ཏུ་འགྱུར་ཟེར་གི། དེ་ནས་མར་བསྐྱར་དུས་ད་ཚིག་རྐང་གཅིག་ག་ས་ཚིགས་བཅད་ཅིག་གསུངས་རོགས། ད་ཚིགས་བཅད་གཅིག་དང་ཚིག་རྐང་གསུམ་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། གལ་ཏེ་མེ་ནི་བཟློག་ཁ་ན། གལ་ཏེ་མེ་ནི་བཟློག་ན་ཡང་། ཤིང་གི་འགྱུར་བ་མི་ལྡོག་བཞིན། དེ་ནས་ག་རེ་ཟེར། དེ་ནི་ལྡོག་པ་མེད་ཅེ་ན་ཟེར་གྱི། ད་དེ་དཔེ་ག་རེ་བཀོད་ཟེར་ན་ཁ་སང་ཡ་གི། ཤི་བའི་ལུས་ལ་ཡང་རྣམ་ཤེས་ཡོད་པ་འཐད་ཀྱི་འདུག་ཤི་བའི་ལུས་དེ་ལ་ཡང་སླར་ཡང་མི་ཤི་ད་ལྟ་རྣམ་ཤེས་དང་ཚོར་བ་ལ་སོགས་པ་འབྱུང་བ་འཐད་ཀྱི་འདུག་ལུས་ཉེ་བར་ལེན་པའི་ཕུང་པོ་གནས་པའི་ཕྱིར་ལབ་ཡོང་དུས་ག་ལ་དེ་ལ་ཁྱབ་པ་མི་འདུག་ད་ཁྱབ་པ་ཡོད་མ་རེད། གང་ཡིན་ཟེར་ན་ག་རེ་བཀོད་ལབ་ན། ཤིང་དང་བུད་ཤིང་གཉིས། ཤིང་དང་བུད་ཤིང་གཉིས་དཔེ་སྦྱར་ནས་གསུངས་ཡོང་དུས་ག་ལ་ད་དེ་གསུངས་འདུག་ད་ཤིང་དང་བུད་ཤིང་གཉིས་དཔེར་ན་ཁྱབ་པ་མི་འདུག་ཟེར། དེ་ལ་ག་རེ་ཟེར་བ་རེད། ད་ལུས་རྟེན་གནས་པའི་རྒྱུ་མཚན་གྱིས་རེད་བ། དེ་ལ་ཡང་སླར་ཡང་ད་ཅིག་གི་སེམས་དང་ཚོར་བ་ལ་སོགས་པ་སླར་ཡང་འབྱུང་བ་ཐལ་བའི་སྐྱོན་དེ་མི་འདུག་སྐྱོན་དེ་ཡོད་མ་རེད། ཁྱབ་པ་མི་འདུག་མེད་པའི་རྒྱུ་མཚན་ག་རེ་ཟེར་ན། མེ་གིས་བུད་ཤིང་བསྲེགས་ཡོང་དུས། ད་ཅིག་གི་མེ་མེད་པ་ཆགས་འགྲོ་གི་རེད་བྱས་ནས་བུད་ཤིང་ལྡོག་བུད་ཤིང་གི་འགྱུར་བ་དེ་ལྡོག་ཐུབ་ཀྱི་མི་འདུག་བ། རེད་བ། མེ་གིས་བུད་ཤིང་བསྲེག་གི་རེད་བ། ད་མེ་སྤར་ནས་དང་པོ་བུད་ཤིང་ གཅིག་གི་རིགས་འདྲ་ཡོད་བསྡད་པ་གཅིག་ལ་དེ་ནས་མེ་སྦར་ནས་བུད་ཤིང་དེ་བསྲེགས་ཡོང་དུས་བུད་ཤིང་གི་བསྲེགས་པའི་གི་ཐ་མ་དེ་ལ་ཐལ་བ་དང་སོལ་བ་སོལ་བ་ཞིག་ཡོང་གི་འདུག་བ། དེ་ཚོ་ལྡོག་གི་མི་འདུག་བ། མེ་ལྡོག་ཚར་བ། མེ་ལྡོག་ན་ཡང་བུད་ཤིང་གི་འགྱུར་བ་དང་ད་ཐལ་བ་དང་དེ་ཚོ་ཡང་མི་ལྡོག་པ་ཡོང་བ་ནང་བཞིན་བྱས་ནས། ཡོང་བ་ནང་བཞིན་བྱས་ནས་རེད་བ། དུག་སོགས་ཀྱི་དུག་ལ་སོགས་པ་ཤི་དུག་ལ་སོགས་པ་ཕོག་ནས་ཤི་བ་དེའི་ཚེ་ན་དེ་ནས་དེའི་ག་རེ་ཟེར་བ། ཤི་བ་དེའི་ཚེ་དེ་ནས་ཤི་བ་དེ་གི་རྐྱེན་བྱེད་མཁན་དེ་དུག་རེད། ཡིན་ན་ཡང་དེའི་མཐའ་ལ་ཡང་དུག་གི་ནུས་པ་ག་རེ་ཟེར་དུག་གི་ནུས་པ་ལྡོག་ནས། ལྡོག་ཡོད་རེད། དུག་གི་ནུས་པ་དེ་ཡོད་མ་རེད། རེད་བ། དང་པོ་དུག་ཟ་ཡོང་དུས་དུག་གིས་ལུས་ལ་གནོད་ཀྱི་ཡོད་རེད། སྲོག་ལ་གནོད་ཀྱི་ཡོད་རེད། དུག་ཟ་ཚར་བའི་རྗེས་ལ་མི་ཤི་བས་ན་དུག་གི་ནུས་པ་ཉམས་ཚར་རེད། ལྡོག་ཚར་རེད། ཡིན་ན་ཡང་སེམས་གནས་ཀྱི་རེད་ཟེར་ལབ་རེད། སེམས་གནས་ཀྱི་ཡོད་རེད། ད་དེ་འདྲ་བའི་ལུས་ལ་ཡང་སེམས་གནས་ཀྱི་རེད་ལབ་ཡིན་ན་ད་མེ་དང་བུད་ཤིང་དང་ད་ཅིག་གི་དཔེ་བུད་ཤིང་ལ་དཔེ་སྦྱར་ནས་བཤད་རོགས། འོ་ད་དེ་སྦྱར་ཡོང་དུས་དེ་ལ་ཡང་། ད་དེ་དཔེ་སྦྱར་ན་འགྲིག་གི་མི་འདུག་ད་དེ་ཡིན་དེ་རེད། མེ་དང་བུད་ཤིང་ལ་དཔེ་སྦྱར་ནས། དེ་ནས་ཤི་བའི་ལུས་ལ་ཡང་རྣམ་ཤེས་ཡོད་པར་སྒྲུབ་ཡ་དེ་འཐད་ཀྱི་མི་འདུག་དེ་སྐྱོན། མེ་དང་བུད་ཤིང་ལ་དཔེ་སྦྱར་ན་འགྲིག་གི་མི་འདུག་རེད་བ། འོ་ད་དེ་རེད། མེ་དང་བུད་ཤིང་ལ་དཔེ་སྦྱར་ན་འགྲིག་གི་མི་འདུག་གསུངས་བཞག་པའི་རྩ་བ་དེ་ད་དེ་འོག་མ་དེ་མ་ཚིགས་བཅད་བཞི་ཡོད་རེད། མ་ཡིན་སྲོག་གཅོད་ཡོད་ཕྱིར་རོ། མ་ཡིན་སྲོག་གཅོད་ཡོད་ཕྱིར་རོ། གླ་མེད་འབྱུང་བ་འགའ་ཞིག་ནི། ལ་ལར་འགྱུར་བ་སྐྱེད་པར་བྱེད། འགའ་ཞིག་ལྡོག་པ་ཡིན་ཞེས་དཔེར། འགའ་ཞིག་ལྡོག་པ་ཡིན་ཞེས་དཔེར། ད་དེ་ག་རེ་གསུངས་འདུག་ཟེར་ན། ད་ལྟ་ཁྱེད་རང་གིས་བུད་ཤིང་དང་མེ་གཉིས་ལ་དཔེ་སྦྱར་ནས་ཤི་བའི་ལུས་ལ་ཡང་རྣམ་ཤེས་ལྡོག་གི་མི་འདུག་ཟེར་ཡ་ཅིག་དཔེ་སྦྱར་གྱི་འདུག་དེ་འཐད་ཀྱི་མི་འདུག་འཐད་ཀྱི་མ་རེད་ཟེར་རོ། འཐད་ཀྱི་མི་འདུག་འདི་ནས་ག་རེ་ཟེར་ད། ད་དེ་ཡིན་དུས་ག་ལ་དཔེར་ན་དུག་ལ་སོགས་པ་དེ་ཚོ་རེད་བ། དཔེ་དུག་ལ་སོགས་པའི་གི་ནད་ཕོག་དེ་ད་ནད་ག་རེ་ཟེར་དུག་སོགས་ཀྱི་ནད་དེ་ན་བསྡད་པ་ཡིན་ན་ད་དུག་གསོ་བྱེད་ཡག་གི་དུག་གི་ནད་ཕོག་ཡོད་ན་ནད་དེ་གསོ་ཡག་གི་སྨན་དེ་ཡོད་རེད། རེད་བ། སྨན་དེ་ཡོད་ནས་དེ་ནས་སྨན་དེ་གིས་དུག་སེལ་བྱས་ཡོང་གི་རེད། ང་ཚོ་ཡིན་ན་སྨན་གཞུང་ནང་ལོགས་ལ་དུག་སེལ་བྱས་ཡོད་རེད་བ། དུག་ཕོག་ཡོད་ན་དུག་སེལ་བྱས་ཡོད་རེད། བྱས་ཙང་དུག་སོགས་ལ་སོགས་པའི་གི་ནད་ཕོག་བསྡད་པ་དེ་ཚོ་ད་ཡང་དུག་ཞི་བར་བྱེད་ཡག་གི་སྨན་གྱི་སྦྱོར་བ་དེ་འདྲ་ཡོད་རེད། རེད་བ། ཁྱེད་རང་གིས་ད་ལྟ་བུད་ཤིང་དེ་ག་རེ་ཟེར་བ་ད་བུད་ཤིང་དེ་མེས་བསྲེགས་འགྲོ་དུས་བུད་ཤིང་དེ་འགྱུར་བ་བྱེད་ཡག་གི་ཐབས་ཤེས་ཡོད་མ་རེད་བ། བུད་ཤིང་དེ་མེས་བསྲེགས་ཚར་སོང་ན་ཐལ་བ་དང་སོལ་བ་ཆགས་དེ་ཡང་བུད་ཤིང་བྱེད་ཡག་གི་ག་རེ་ཟེར་བ་ད་ཐབས་ཤེས་བྱེད་ཡག་ཅིག་གང་ཡོད་མ་རེད། ཡིན་ན་ཡང་ལུས་ལ་ཡང་དུག་ལ་སོགས་པའི་ཕོག་པ་ཡིན་ན་དེ་འདྲ་བའི་ཕོག་པའི་ནད་དེ་ཡང་གསོ་བར་བྱེད་ཡག་སྦྱོར་བར་བྱེད་ཡག་གི་སྨན་ཡོད་པའི་ཕྱིར་རེད། རེད་བ། སྨན་ཡོད་པའི་ཕྱིར་རེད། སྨན་ཡོད་པའི་ཕྱིར། སྨན་ཡོད་པའི་ཕྱིར་རོ་གསུངས་བཞག་སྨན་ཡོད་པའི་ཕྱིར་རོ། ད་སླར་ཚུལ་ལྡོག་ཏུ་མི་རུང་བའི་དཔེ་དང་སླར་ལྡོག་ཏུ་མི་རུང་བ་ཅིག་དང་སླར་ལྡོག་ཏུ་རུང་བ་དེ་ག་འདྲ་ཅིག་ཡོད་རེད་ལབ་ན་དཔེ་དང་དོན་དེ་ག་རེ་དཔེ་གཉིས་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན་འདི་རེད། གླ་མེད་འབྱུང་བ་འགའ་ཞིག་ནི། ལ་ལར་འགྱུར་བ་སྐྱེད་པར་བྱེད། འགའ་ཞིག་ལྡོག་པ་ཡིན་ཞེས་དཔེར། དཔེས། ད་དེ་ཡིན་དུས་ག་ལ་སླར་མི་འབྱུང་བ་འགའ་ཞིག་སླར་མི་འབྱུང་བ་འགའ་ཞིག་དེ་ད་ལྟ་དཔེ་ག་རེ་སྦྱར་བ་རེད་ཟེར་ན། སླར་མི་འབྱུང་བ་སྔར་ཡོད་བསྡད་པ་དེ་མེད་པ་ཆགས་ནས་ཡང་བསྐྱར་སླར་མི་འབྱུང་བའི་དཔེ་དེ་ག་རེ་རེད་ཟེར་ན་མེ་དང་བུད་ཤིང་དཔེ་སྦྱར་ནས་རེད་བ། བུད་ཤིང་དེ་མེ་གིས་བསྲེགས། མེ་གིས་བསྲེགས་པ་ལ་བརྟེན་ནས་བུད་ཤིང་བསྲེགས་ནས་དེ་ནས་ཐལ་བ་ཆགས། དེ་ནས་སོལ་བ་ཆགས། སོལ་བ་ཆགས་བསྡད་པ་དེ་དེ་ནས་སླར་ཡང་བུད་ཤིང་ཡར་ཆགས་ཡ་ཅིག་བཟོ་ཡ་ཡོད་མ་རེད། རེད་བ། སླར་ཡང་མི་འབྱུང་བའི་དཔེ་དེ་མེ་དང་བུད་ཤིང་དཔེ་སྦྱར་རེད་བ། སྦྱར་ནས། ལ་ལར་འགྱུར་བ་སྐྱེད་པར་བྱེད་ཟེར་དུས་ག་ལ་ད་དཔེ་དེ་ག་རེ་ཟེར་ན། ལ་ལར་སླར་ཡང་འགྱུར་བ་སྐྱེད་པར་བྱེད་པ་དེ་ད་དཔེ་ག་རེ་སྦྱར་བ་ཟེར་ན་གསེར་ལ་དཔེ་སྦྱར། གསེར། གསེར་སྦྱོར་བ། གསེར་དེ་སྔར་གྱི་གསེར་རྡོག་རྡོག་ཅིག་ཡོད་པ་ཡིན་ན་དེ་མེ་ལ་བསྲེགས་པ་ཡིན་ན། རེད་བ། མེ་ལ་བསྲེགས་པ་དེའི་ཚེ་ན་གསེར་དེ་ཆུ་ནང་བཞིན་བྱས་ནས་ཆུ་ཡི་པ་ནང་བཞིན་བྱས་ཞུ་འགྲོ་གི་ཡོད་རེད་བ། བསྡུ་འགྲོ་གི་ཡོད་རེད་བ། དཔེ་དེ་ཆུ་ནང་བཞིན་རྒྱུག་པ་ནང་བཞིན་རྒྱུག་འགྲོ་གི་ཡོད་རེད་བ། ཡིན་ན་ཡང་དེ་ནི་མཐའ་ལ་ཡང་ཡར་རྡོག་རྡོག་བཟོ་ཡ་ཡོད་རེད་བ། སླར་ཡང་གསེར་རྡོག་རྡོག་བྱས་ན་ཡང་སླར་ཡང་རྡོག་རྡོག་བཟོ་ཡ་ཡོད་ནས་ང་ཚོ་ད་གསེར་བཟོ་ཡ་མང་པོ་བཟོ་ཡ་དེ་དེ་མ་རེད་བས། གསེར་གྱི་ད་ཡོ་བྱད་མང་པོ་བཟོ་དགོས་བཟོ་ཡ་དེ་དང་པོ་དཔེ་དེ་ཆུ་ནང་བཞིན་ཅིག་ཆགས་འགྲོ་གི་ཡོད་རེད་བ། མེ་གིས་བསྲེགས་ཡོང་དུས་དཔེ་ཞུ་འགྲོ་གི་ཡོད་རེད་བ། འོ་དེ་ནང་བཞིན་དེ་སླར་ཡང་འགྱུར་བ་སྐྱེད་པར་བྱེད་ཡ་དེ་གསེར་ལ་སོགས་པའི་དཔེ་དེ་བཞག་དགོས་རེད། དཔེ་དེ་རེད། བུད་ཤིང་གིས་མེ་བསྲེགས་པ་དེའི་ཚེ་ན། ག་རེ་ཟེར་མེ་གིས་བུད་ཤིང་བསྲེགས་པ་དེའི་ཚེ་ན་བུད་ཤིང་སླར་བཟོ་ཡ་མེད་དཔེ་དེ་ མེ་དང་བུད་ཤིང་གཉིས་སྦྱར་དགོས་རེད་མ་གཏོགས། ད་ལྟ་དེ་དུག་ལ་ཕོག་པའི་ནད་དེ་རེད་བ། དུག་ལ་སོགས་པ་གི་ནད་དེ་གསོ་ཡ་མེད་པ་དེ་དཔེ་དེ་བུད་ཤིང་ལ་དཔེ་སྦྱར་ན་འགྲིག་གི་མ་རེད། རེད་བ། དེ་གསོ་ཡ་ཡོད་རེད། གསོ་བཅོས་ཀྱི་སྨན་ཡོད་རེད། འོ་དེ་འདྲས་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ག་ལ་ད་དེ་དོ་ལ་འགའ་ཞིག་ལྡོག་པ་ཡིན་ཏེ། དཔེར་ཤིང་དང་གསལ་ལ་མེ་བཞིན་ནོ། ཤིང་དང་གསལ་དང་མེ་བཞིན་ནོ་ཟེར་དུས་ཤིང་དང་མེ་ཐུག་པ་ཡིན་ན། དེ་ནས་བུད་ཤིང་དེ་སླར་ལྡོག་ཏུ་མི་རུང་བ་དེ་རེད། གསེར་དང་མེ་འཕྲད་པའི་མེ་ཐུག་པ་ཡིན་ན། གསེར་དེ་སླར་ཡང་ལྡོག་ཏུ་རུང་བ་རེད། སླར་ཡང་བཟོ་བཅོས་རྒྱག་ཡོད་རེད། རེད་བ། དཔེར་ན་ང་ཚོས་མེ་བསྲེགས་ནས་རེད་བ། མེ་བསྲེགས་ནས་དེ་ནས་ཕར་ཆུ་ནང་བཞིན་བྱས་ནས་རྒྱུག་འགྲོ་བའི་སྐབས་དེ་ལ་ཁོ་དུ་བ་མ་བྱུང་ན་ཁོ་ཡང་བཟོ་བཅོས་རྒྱག་ཡོད་རེད་བ། ཡང་བཟོ་བཅོས་ཡ་ཡོད་རེད་བ། ཡང་བཟོ་ཡ་ཡོད་རེད་བ། ད་བུད་ཤིང་མེ་འབར་ཚར་དུས་ན་ཐལ་བ་ཆགས་ཚར་རེད། སོལ་བ་ཆགས་ཚར་རེད། དེ་ཡང་སྔར་གྱི་བུད་ཤིང་ནང་བཞིན་སླར་བཅོས་ཡ་ཡོད་མ་རེད་བ། འོ་ད་དེ་འདྲས་རེད། དེ་འདྲས་ཡིན་ཙང་ད་ཁྱེད་རང་གི་ནད་ལ་སོགས་པའི་གི་ད་ག་རེ་ཟ། དུག་ལ་སོགས་པའི་ནད་དེ་ཅིག་ཡ་ག་རེ་ཟ་བར་ད། དུག་ལ་སོགས་པའི་ནད་ཞི་བར་བྱེད་ཡ་ལ། བུད་ཤིང་དང་མེ་གཉིས་དཔེ་སྦྱར་ནས་བཤད་ཡ་དེ་འགྲིག་མ་སོང་། ག་རེ་ཟེར་བ་ད་དུག་གི་ནད་དེ་ཞི་བར་བྱེད་སྨན་སྦྱོར་ཡན་ལག་ཡོད་རེད་ཟེར་བ། སྨན་རྩིས་ཀྱི་ད་སྨན་གཞུང་ནང་ཡོད་རེད་བ། སྨན་སྦྱོར་ཡན་ལག་ཡོད་རེད། ད་དེ་ཡིན་དུས་ཁྱེད་རང་གིས་དེ་དཔེ་བཀོད་པ་དེ་འགྲིག་མ་སོང་གསུང་ཡ་དེ་རེད། ད་དཔེ་ཡག་གི་མགོ་ལ་འགྲོ་སོང་སྟེ། ད་དེ་ནས་མར་རྩ་བ་ལོག་རེད་བ། འགའ་ཞིག་ལྡོག་པ་ཡིན་ཞེས་དཔེར། ད་ག་རེ་ཟེར་ན་དཔེ་དེ་ག་རེ་ཟེར་ན་ཤིང་དང་གསལ་ལ་མེ་བཞིན་ནོ། ཤིང་དང་གསལ་ལ་མེ་བཞིན་ནོ། དང་པོ་ཆུང་ཡང་ལྡོག་པ་མེད། སླར་ལྡོག་རུང་བ་རྒྱུ་བྱས་གང་། དེ་ནི་སླར་ཡང་འབྱུང་འགྱུར་ཏེ། ད་བྱས་ཙང་ད་ལྟ་དེ་ཤིང་དང་གསེར་དང་མེ་བཞིན་ནོ། ད་ཤིང་དང་མེ་གཉིས་ཐུག་པའི་སྐབས་གཅིག་དང་། གསེར་དང་མེ་གཉིས་ཐུག་པའི་སྐབས་གཅིག་ལ་རྒྱུན་དུ་འགྲོ་ཡ་གཉིས་དེ་ལ་གཅིག་རྒྱུན་དུ་འགྲོ་ཡ་ཡོད་མ་རེད། གཅིག་ཏུ་རྒྱུན་དུ་འགྲོ་ཡ་ཡོད་རེད། དེ་ཡིན་དུས་དང་པོ་ཆུང་ཡང་ལྡོག་པ་མེད་ཟེར་དུས་དང་པོ་ཆུང་ཡང་ཟེར་དུས་དང་པོ་དེ་ག་རེ་རེད། ཤིང་དེ་རེད། རེད་བ། ཤིང་དེ། ད་ཤིང་དེ་ཁོ་ག་རེ་ཟེར་བ་རེད། ག་རེ་ཟེར་ད། རྟེན་དེ་གཞི་རྟེན་དེ་ཆུང་ཆུང་ཅིག་རེད། རེད་བ། ག་རེ་མེ་ལེན་དུས་ལམ་སང་ཚིག་འགྲོ་ཡ་ཅིག་རེད་བ། རེད་བ། མེ་གིས་ཚིག་བཞིན་རྩ་མེད་བཟོ་ཡ་ཅིག་རེད་བ། ཆུང་ཡང་ཟེར་དེ་འདྲ་བཏགས་ཡོད་ས་རེད། དང་པོ་ཆུང་ཡང་ཟེར་དུས་ཤིང་དེ། དཔེ་ཆུང་ཟེར་དུས་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། དཔེ་དེ་གཉེན་པོ་ཅིག་སླེབས་ཡོང་དུས་ག་ལ་ཁོ་དཔེ་དེ་ནུབ་ལམ་སང་ཤི་མེད་པ་ཆགས་འགྲོ་ཡ་ཅིག་གི་རྟེན་ཅིག་ཡིན་ཙང་ཆུང་ཡང་ཟེར་ཅིག་རེད་བ། དང་པོ་ཆུང་ཡང་ལྡོག་པ་མེད་ཟེར་དུས་ད་ཆུང་ཡང་དེ་འདྲས་ཀྱི་གཉེན་པོ། བུད་ཤིང་གི་གཉེན་པོ་འདྲ་པོ་དེ་མེ་རེད། རེད་བ། མེ་གིས་བུད་ཤིང་བསྲེགས་པ་ཟེར་ང་ཚོ་དཔེ་སྦྱར་གྱི་ཡོད་རེད་བ། མེ་དེ་དང་ང་ཚོ་ནམ་རྒྱུན་ཕར་དོན་ལ་སྦྱར་བས་ན། དཔེ་ལ་སྦྱར་བས་ན་མེ་དང་བུད་ཤིང་ཟེར། དོན་ལ་སྦྱར་བས་ན་ག་རེ་བཞག་པ་རེད། ཉོན་མོངས་དང་བདག་མེད་རྟོགས་པའི་ཤེས་རབ། རེད་བ། ཉོན་མོངས་དང་ཉོན་མོངས་ཀྱི་གཉེན་པོ། ད་དེའི་ནང་ནས་བདག་མེད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་དེ་མེ་ལ་སྦྱར། ཉོན་མོངས་དེ་བུད་ཤིང་ལ་སྦྱར་ནས། རེད་བ། བུད་ཤིང་དེ་མེས་བསྲེགས་པ་ནང་བཞིན་བདག་མེད་རྟོགས་པའི་ཤེས་རབ་ཀྱིས་བུད་ཤིང་དེ་ད་ཉོན་མོངས་བསྲེགས་འགྲོ་གི་ཡོད་རེད་བ། ཉོན་མོངས་བསྲེགས་འགྲོ་གི་ཡོད་རེད། ཉོན་མོངས་བསྲེགས་པ་བསྲེགས་ཚར་སོང་ན་སླར་ཡང་ཉོན་མོངས་སྐྱེ་ཡ་ཡོད་རེད་ཡོད་མ་རེད། ཡོད་མ་རེད། ད་དོན་དག་ལ་སྦྱར་བ་ཡིན་ན་ཡང་བདག་མེད་པ་རྟོགས་པའི་ཤེས་རབ་མེ་ལྟ་བུ་དེ་ཉིད་ཀྱིས་ཉོན་མོངས་པ་བས་བསྲེགས་པ་ན་མེད་པ་བཟོས་པ་ཡིན་ན་སླར་ཡང་ཉོན་མོངས་ཡར་སྐྱེ་ཡ་ཡོད་རེད་ཡོད་མ་རེད་བ། དཔེ་དེ་ནང་བཞིན་བྱས་ནས་མེ་གིས་བུད་ཤིང་བསྲེགས་པ་དེ་ཟེར་ན་བུད་ཤིང་སླར་ཡང་བཟོ་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་དང་པོ་ཆུང་ཡང་ལྡོག་པ་མེད་ཟེར་དུས་ད་རྟེན་དེ་ཆུང་ཆུང་ཅིག་རེད། གཉེན་པོ་ཅིག་སླེབས་པས་ན་ཁོ་ལམ་སང་ཞིག་འགྲོ་ཡ་ཅིག་ཡིན་ཙང་རྟེན་ཅིག་ཡིན་ཙང་ཆུང་ཡང་ལྡོག་པ་མེད། སླར་ཡང་ལྡོག་པ་ཡོད་མ་རེད། ད་སླར་ཡང་སླར་ལྡོག་རུང་བ་རྒྱུ་གང་། རྒྱུ་བྱས་གང་ཟེར་དུས་ག་ལ་སླར་ཡང་ད། ཡང་བསྐྱར་ལྡོག་ཏུ་རུང་བ་བརྒྱུད་པར་བྱེད་པ་གང་ཡིན་པ་དེ་སླར་ཡང་འབྱུང་འགྱུར་བ། རེད་བ། དང་པོ་ལྡོག་དེ་ནས་སླར་ཡང་འབྱུང་བ། དང་པོ་ལྡོག་སླར་ཡང་དེ་ག་རང་བ་བཟོ་ཡ་ཡོད་པ། ཡོད་པ་དེ་ད་སླར་ཡང་འབྱུང་འགྱུར་ཏེ། ད་དེ་དཔེ་དེ་བཞག་ཡོང་དུས་ག་ལ་དེ་རེད། དཔེ་དེ་བཞག་ཡོང་དུས། དཔེ་དེ་ག་རེ་རེད། དཔེ་ནི་གསེར་གྱིས་བསལ་བ་ཉིད་ཡིན་ནོ་ཟེར་ད། རེད་བ། ད་སླར་ཡང་འབྱུང་འགྱུར། སླར་ཡང་ལྡོག་པར་འགྱུར་བ་རེད། ད་ཅིག་གིས་དང་པོ་ཡོད་བསྡད་པ་དེ་ཡང་བསྐྱར་དང་པོ་ཡོད་བསྡད་པ་དེ་ཕར་འགྱུར་བ་ཅིག་བྱེད། འགྱུར་བ་བྱས་ནའང་ཡང་བསྐྱར་སླར་ཡང་དང་པོ་གི་ཅིག་གིས་ཡོད་པ་ནང་བཞིན་ཅིག་བཟོ་ཡ་ཡོད་པ། རེད་བ། བཟོ་ལྟ་བཟོ་ཡ་ཡོད་པ། རེད་བ། དཔེར་ན་ང་ཚོ་ཅིག་གི་དང་པོ་གསེར་བཟོ་མཁན་དེ་ཚོ་རེད་བ། མང་པོ་ཡང་མང་པོ་མང་པོ་བཟོ་དགོས་ཀྱི་རེད་བ་ཡ། དང་པོ་ཅིག་བཟོས་དེ་ཡག་པོ་མ་བྱུང་ན་ཡང་བསྐྱར་ཕར་མེ་ལ་བསྲེགས་བཞུར་ཡང་བསྐྱར་བཟོས་དེ་འདྲ་བྱས་ཡོད་རེད་ཡོད་མ་རེད། ད་གསེར་བེད་སྤྱོད་བྱེད་མཁན་དེ་ཚོ་ཧ་གོ་རེད་བ། དེ་འདྲས་སོ་སོ་ལ་ཅིག་བཟོས་ཚར་བ་བྱས་དེ་འདོད་པ་མ་བྱུང་ན་ཡང་བསྐྱར་མར་བསྲེགས་མེ་བསྲེགས་བཟོ་ཡོང་རེད་བ། དེ་ཡིན་དུས་ཁོ་སླར་ཡང་ལྡོག་འགྱུར། སླར་ཡང་ཡང་བསྐྱར་བཅོས་ཡ་ཡོད་པ་ཅིག་ད་གསེར་གྱིས་བསལ་བ་ཉིད་ཡིན་ནོ། ད་ཡི་སྒང་ལ་འགྲོ་སོང་གསེར་དང་མེ། གསེར་དང་བུད་ཤིང་། སད་དང་བུད་ཤིང་འཕྲད་ཡོང་དུས་འགྱུར་བ་བཏང་ཡ་མི་འདུག་རེད་བ། བུད་ཤིང་དེ་བཟོ་བཅོས་རྒྱག་ཡ་མི་འདུག་སད་དང་མེ་འཕྲད་པས་ན་སླར་ཡང་བཟོ་བཅོས་རྒྱག་ཡ་ཡོད་རེད། འགྱུར་བ་བྱེད་ཡ་ཡོད་རེད། འོ་དེ་འདྲས་བྱེད་ཀྱི་མིན་འགྲོ། དེ་འདྲས་ཅིག་རེད་ཤག་རེད་བ། ད་དེ་ཡིན་དུས་ད་གིན་ཡ་གི་དཔེ་ག་རེ་བྱ་བ་རེད་ཟེར་ན། འོ་དེ་རེད་ཟེར་བ། དཔེ་སྦྱར་ཡོང་དུས་བུད་ཤིང་ལ་དཔེ་སྦྱར་ཡོང་དུས་ག་རེ་ཟེར་བ་རེད། བུད་ཤིང་ལ་དཔེ་སྦྱར་ཡོང་དུས་དཔེ་ག་རེ་སྦྱར་ཟེར་ན། འོ་རེད། ད་ཁ་སང་དེ་རེད་བ། ད་ཤི་བའི་ལུས་ལ་ཡང་རྣམ་ཤེས་ཡོད་པར་ཐལ་བའི་སྐྱོན་ཡོང་གི་འདུག་རེད་བ། ཤི་བའི་ལུས་ལ་ཡང་ཤི་བའི་ལུས་དེ་ད་ཅིག་གི་རྣམ་ཤེས་གནས་ཡག་གི་བདག་རྐྱེན་འདྲ་པོ་ཆགས་ཡོང་དུས་ག་ལ་ཤི་བའི་ལུས་ཁོ་རང་ད་རྦད་དེ་སྐྱོན་མེད་གནས་བསྡད་ཡོད་རེད། མགོ་ནས་མཇུག་བར་དུ་སྐྱོན་མེད་གནས་བསྡད་པའི་གི་ལུས་དེ་གནས་བསྡད་ཡོད་དུས་ད་དེ་ལ་ཡང་རྣམ་ཤེས་ཡང་བསྐྱར་སླར་ཡང་རེད་བ། དཔེར་ན་དུག་གིས་དུག་ཟས་ཤི། ཤི་བ་དེའི་ཚེ་ན་དེ་ནས་ཡང་བསྐྱར་དུག་ཟས་བྱས་ནས་ད་དུག་ཟས་ཞིག་ཟེར་བ་རེད། ཡང་བསྐྱར་ཤི་བའི་ལུས་དེ་ལ་ཡང་ཤི་བའི་དེ་དུ་དུག་སོགས་ཀྱིས་ཤི་བ་ན་དེ་ནུས་པ་ལྡོག་ཀྱང་སེམས་དེ་སླར་ལྡོག་པ་མེད་དོ། འདི་རེད། ཉེས་པ། འོ་ད་དེ་བྱས་ཙང་ད་དཔེ་བཀོད་ཡ། དཔེ་བཀོད་ཡ་དེ་ཤིང་དང་བུད་ཤིང་དང་དེ་ནས་ཅིག་གི་དུག་སོགས་ཀྱིས་ཤི་བའི་གི་གང་ཟག་དེ་ལ་ཡང་རྣམ་ཤེས་ཡོད་མེད་ཀྱི་དཔེ་སྦྱར་ཡ་དེ། རྣམ་ཤེས་ཡོད་མེད་ཀྱི་དཔེ་སྦྱར་ཡ་དེ་ད་བུད་ཤིང་ལ་དཔེ་སྦྱར་བ་དེ་འགྲིག་མ་སོང་ཟེར་བ་རེད་རོ། འོ་དེ་རེད། དེ་ཡིན་ས་ཡོད་ད། ད་དེའི་འགྲེལ་བ་དེ་ཀློག་པས་ན་དེ་ཡག་པོ་ཅིག་འདུག་རེད་བ། འགྲེལ་བ་དང་། འདི་རྩ་བ་དེ་ག་རེ་རེད། རྩ་བ་དེ་ཁ་སང་གི་རྩ་བ་དེ་མར་ཞུས་རེད་པས། ད་དེ་གི་ཨ་ལས་དེ་རིང་འགོ་བཙུགས་ས་གི་རྩ་བ་དེ་མར་ཀློག་གིན་ད་དེའི་འགྲེལ་བཤད་དེ། གལ་ཏེ་ཟེར་ཡ་དེ་རྩ་བ་ཚིགས་བཅད་56་པ་དེ་འགྲེལ་བ་ཀློག་པའི་འདྲ་གསུངས་འདུག་བ། གལ་ཏེ་ས། གལ་ཏེ། གལ་ཏེ་ཁྱབ་པ་མེད་དེ། ཤིང་བསྲེགས་པའི་རྗེས་སུ་མེ་ནི་ལྡོག་ན་ཡང་། ཤིང་གི་འགྱུར་བ་སོལ་བ་སོགས་ཤིང་དུ་མི་ལྡོག་པ་བཞིན། དུག་སོགས་ཀྱིས་ཤི་བ་ན་དེའི་ནུས་པ་ལྡོག་ཀྱང་སེམས་དེ་ཡང་ལྡོག་པ་མེད་ཅེ་ན། ཤིང་ཚིག་པ་ལྟར་དུ་གསོ་མི་རུང་བ་མ་ཡིན་ཏེ། དུག་སོགས་ཤི་བ། ཤིང་བསྲེགས་པ་ལྟར་གསོ་མི་རུང་བ་མ་ཡིན་ཏེ། དུག་སོགས་ཤི་བ་ན་སླར་གསོ་བའི་སྦྱོར་བ་སྟེ། ཐབས་སྨན་སོགས་ཡོད་པའི་ཕྱིར། ད་དེ་འདི་རེད་དོ། གལ་ཏེ་མེ་ག་ད། གལ་ཏེ་ས། གལ་ཏེ་མེ་ནི་ལྡོག་ཡིན་ན། ཤིང་ནི་འགྱུར་བ་མི་ལྡོག་བཞིན། དེ་ནི་ལྡོག་པ་མེད་ཅེ་ན། མ་ཡིན་སྲོག་ཆགས་ཡོད་ཕྱིར་རོ་ཟེར་དེ་རེད། སྨན་ལ་སོགས་པ། དེ། མ་ཡིན་ཏེ། དུག་སོགས་ཤི་བ་ན་སླར་གསོ་བའི་སྦྱོར་བ་ཐབས་དང་སྨན་ཡོད། ཐབས་ཀྱི་ག་ས་ཐབས་སྨན་སོགས་ཡོད་པའི་ཕྱིར། ད་དེ་ཞུ་གོ་ད་ལ་ཡ། སླར་མེ་འབྱུང་བ་འགའ་ཞིག་ནི། ལ་ལར་འགྱུར་བ་སྐྱེད་པ་ལྟར། ག་ས་ལ་ལར་འགྱུར་བ་སྐྱེད་པ་ཞིག་འགའ་ཞིག་ལྡོག་པ་ཡིན་ཞེས་དཔེར། ཤིང་དང་མེ། ཤིང་དང་སད་ལ་མེ་བཞིན་ནོ། ད་དེ་གི་དེ་ག་རེ་གསུངས་འདུག་ཟེར་ན། ཁྱབ་སྟེ་ས། སླར་མི་འགྱུར་བ་འགྱུར་བ་སྐྱེད་པ་ལ་མེ་དང་ཤིང་ལྟ་བུ་འགའ་ཞིག་ནི། ལ་ལར་སླར་ཡང་འགྱུར་བ་སྐྱེད་པར་བྱེད་པ་གསེར་ལྟ་བུ། གསེར་ལྟ་བུ། འགའ་ཞིག་ལྡོག་པ་ཡིན་པའི་ཕྱིར། དཔེར་ན་ཤིང་དང་སད་དང་མེ་བཞིན་ནོ། དེ་གཉིས་ལས་དང་པོ་ནི་ལྡོག་ཏུ་མི་རུང་ལ། དང་པོ་ནི་ལྡོག་ཏུ་མི་རུང་ལ། ཤིང་དང་བུད་ཤིང་ལྡོག་ཏུ་མི་རུང་ལ། འགྱུར་བ་མི་རུང་བ་ཆུང་ཡང་སླར་ལྡོག་པ་མིན་ལ། གཉིས་པ་ནི་ཟེར་ནི་གསེར་རེད་བ། ད་དཔེ་དེ་ག་རེ་རེད། དཔེ་དང་པོ་དེ་ག་རེ་རེད། མེ་དང་བུད་ཤིང་གཉིས་དཔེ་བཞག་ཡོད་རེད་བ། དཔེ་གཉིས་པ་དེ་ག་རེ། གསེར་དང་མེ་བཞག་ཡོད་རེད་བ། གཉིས་པ་ནི་སླར་ལྡོག་ཏུ་རུང་བ་ཞེས་པ་གང་ཡིན་པ་དེ་སླར་ཡང་འབྱུང་བར་འགྱུར་ཏེ། དཔེར་ན། གསེར་གྱི་སྲ་བ་ཉིད་ཡིན་ནོ། འོ་ད་དེ་འདྲས་རེད། ད་དོན་དག་ངོ་མ་དེ་འདི་ཤེས་ཀྱི་ཡོད་རེད་བ། ད་ཅིག་གི། དོན་དག་བརྒྱབ་ཡོད་ན་འདི་འདྲས་ཡིན་ཟེར་ད། ད་དེ་ཡིན་དུས། ང་རང་ཚོ་འཆི་བ་དེ་ནད་ཀྱིས་འཆི་བ་ཡོད་རེད། ཕྱི་གི་རྐྱེན་གྱིས་འཆི་བ་ཡོད་རེད་རོ། ནད། ལུས་ཀྱི་ན་ཚ་གིས་འཆི་བ་ཡོད་རེད། དེ་ནས་སྐབས་སུ་བབ་པ་ད་ལྟ་དཔེ་བྱ་ས་དེ་དུག་གིས། དུག་ཟས་ནས་འཆི་བ་ཡོང་གི་ཡོད་རེད། དུག་ཟས་ནས་འཆི་བ་ཡོང་དུས་ག་ལ། དེ་ནས་དུག་ཟས་པའི་གི་འཆི་བའི་སྐབས་སུ་འཆི་ཚར་བའི་རྗེས་ལ་ཡང་ད་དུག་གི་ནུས་པ་དེ་ཉམས་འགྲོ་གི་ཡོད་རེད། དུག་གི་ནུས་པ་དེ་ཉམས་འགྲོ་དུས་སླར་ཡང་ཟེར་བ། དུག་གི་ནུས་པ་དེ་ཉམས་པ་ཡིན་ཙང་། དུག་གི་ནུས་པ་དེ་ཉམས་པ་ཡིན་ཙང་སེམས་དེ་ད་ལུས་རྟེན་དེ་ག་གནས་ཀྱི་རེད་ལབ་ཡོང་དུས་ད་དེ་ལ་ཡང་དགག་པ་རྒྱག་གི་ཡོད་རེད་བ། དེ་ལ་དགག་པ་རྒྱག་གི་ཡོད་རེད། ད་སེམས་དེ་གནས་ཀྱི་རེད། ཡིན་ན་ཡང་ད་དུག་གི་ནུས་པ་དེ་ཕར་ཉམས་ཕྱིན་པའི་རྗེས་ལ་དེ་ནས་སེམས་དེ་ལུས་དེ་ལ་དེ་ག་རང་གནས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ལ་ཡང་དགག་པ་སྐྱོན་བཤད་པ་དེ་རེད་བ། འོ་ད་དེ་དེ་འདྲའི་ཅིག་རེད་ཤག་ད་དེའི་ཆེད་དེ་ནས་དེ་གཞུག་གུ་དེ་ལ། ད་གསེར་དང་བུད་ཤིང་། གསེར་དང་མེ་དང་། གསེར་དང་བུད་ཤིང་དཔེ་བྱས་ནས་འགྱུར་བ་སླར་ཡང་འགྱུར་བ་འགྲོ་ཡ་ཡོད་དམ་མེད་ཟེར་དེ་འགྲོ་ནས། ད་དེ་རིང་དེ་གཞུག་གུ་དེ་ལ་རྩ་བ་དེ་ག་རེ་གསུངས་འདུག་ཟེར་ན། གསེར་དེ་སྲ་བ་ཉིད་ཡིན་ནོ། ཅུང་ཟད་གསོ་བྱ་མེར་འགྱུར་ལ། ཆོས་ཅན་ཟེར། ཆོས་ཅན་གཉིས་པ་དཀའ་ཕྱིར་རམ། ཚེ་ཟད་ཕྱིར་རོ་ཉིད་འགའ་ཞིག་ ད་དེ་ཡིན་དུས་ད་ལྟ་དེ་སྔོན་ལ་ཡང་ཤིང་དང་བུད་ཤིང་ལ་དཔེ་སྦྱར་ནས་འགྲིག་གི་མི་འདུག་ག་རེ་ཟེར། དུག་ལ་སོགས་པའི་གི་ནད་དེ་ཞི་བར་བྱས་ནས་སླར་ཡང་གསོ་བར་ཡོད་རེད། ནད་དེ་གསོ་བར་ཡོད་པའི་གི་སྨན་དེ་ཡོད་རེད་ཟེར་ལབ་རེད་བ། སྨན་དེ་ཡོད་ལབ་ན་ད་ཨ་ནི་སྨན་གཞུང་ནང་དང་དེ་འདྲའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། སྨན་གཞུང་དེ་འདྲའི་ནང་ལོགས་ལ་ཅིག་གི་གསོ་མི་རུང་བའི་ནད་དེ་འདྲ་བཤད་བཞག་གསོ་མི་རུང་བའི་ནད། རེད་བ། གསོ་མི་རུང་བ་ཟེར་དུས་ག་ལ་ན་ཚ་དེ་རྦད་དེ་གསོ་ཡ་མེད་དེ་ཉིད་ཀྱི་ནད་དེ་འདྲའི་སྨན་གཞུང་ནང་དེ་མཐོང་ཡོང་གི་འདུག་ཁྱེད་རང་གིས་ད་ལྟ་ཡ་གི་དུག་ལ་སོགས་པ་ནད་ཕོག་ནས་རེད་བ། ནད་ཕོག་བསྡད་པ་དེ་དེ་འདྲ་ཅིག་གི་ནད་ཕོག་པ་དེ་དུག་ལ་སོགས་པ་ནད་ཕོག་དུག་སོགས་ཀྱིས་ཤི་བ་ན་འདི་ག་རེ་ཟེར་བ་ད། དུག་སོགས་ཀྱིས། དུག་སོགས་ཞི་བ་ན་སླར་གསོ་བ། ད་དུག་གི་ནུས་པ་དེ་ཚོ་ཕར་ཞི་བར་བྱས་ནས་ཕར་ག་རེ་ཟེར། དུག་གི་ཉེས་པ་ལ་སོགས་པ་ཕར་ཞི་བར་བྱས་ནས་དེ་ནས་ལུས་དེ་ག་རེ་ཟེར། རྣམ་ཤེས་ད་ལུས་དེ་ཡང་གསོ་བར་བྱེད་ཡག་གི་སྨན་ཡོད་རེད་ཟེར་ལབ་རེད་བ། དཔེར་ན་ང་ཚོ་དེ་འདྲ་ཡོང་གི་རེད་བ། ལུས་ལ་དུག་ཅིག་ཞུགས་སོང་ཟེར་ལབ་ཡོང་དུས་ལམ་སང་སྨན་ཕར་སྨན་དེ་སྨན་བཏང་ནས་རེད་བ། དུག་དེ་ཕར་ཞི་བར་བྱས་སྨན་བཏང་ནས་དེ་ནས་སླར་ཡང་ཕར་གསོ་བ་བྱས་རྗེས་སྨན་གཞུང་ནང་བཤད་ཀྱི་ཡོད་རེད་བ། འོ་ད་དེ་འདྲས་བཤད་ཡོད་རེད་ཟེར་སྔོན་ལ་ལབ་ཡོང་དུས་དེ་འདྲས་ཡིན་པ་ཡིན་ན་སྨན་གཞུང་ནང་ལོགས་ལ་ད་ཅིག་གི་ནད་གསོ་བྱ་མིན་པ་དེ་འདྲས་བཤད་འདུག་བ། དེ་འགལ་བ་རེད་འདུག་ཟེར་ལབ་ཡིན་ན། རེད་བ། སྨན་གཞུང་ནང་ལ་བཤད་བཤད་པ་དེ་ནི་ཁྱེད་རང་གིས་ད་ལྟ་ལབ་པ་དེ་འགལ་བ་རེད་འདུག་ལབ་ན་ད་དེ་རེད། གསོ་བྱ་ཅུང་ཟད་མིན་བརྗོད་པ། ད་དེ་ད་སྨན་གཞུང་ནང་ལོགས་ལ་བཤད་ཡག་གི་ཨ་ནི་ནད་དེ་གསོ་ཐུབ་ཡ་མི་འདུག་ཟེར་ཡག་གི་ནད་བཤད་ཡག་དེ་རྒྱུ་མཚན་གཅིག་ག་རེ་ཡོད་རེད་ལབ་ན་དེ་འདྲ་བཤད་ཡོད་རེད། བཤད་ཡོད་པ་དེ་ག་རེ་ཟེར་ན་འཚོ་བྱེད་ཀྱི་ནད་དེ་ཡང་གསོ་བར་བྱེད་ཡག་གི་སྨན་མ་རེད་པ། རེད་བ། དེ་ནས་ནད་དེ་འཚོ་བར་བྱེད་ཡག་གི་སྨན་སྤྲད་མཁན་གྱི་སྨན་པ་དེ་རྙེད་ཁག་པོ་ཡིན་པ། དེ་འདྲའི་གཅིག་གི་ན་ཚ་ཡིན་ན་འཚོ་བྱེད་མ་རེད་ཟེར་བཤད་ཡོད་རེད་མ་གཏོགས་སྨན་ཡོད་པ་སྨན་པ་ཡོད་པ་རེད་བ། དེ་འདྲའི་གཅིག་གི་མཐུན་རྐྱེན་ཡོད་ན་ནད་གསོ་མི་རུང་བ་རེད་ཟེར་བཤད་ཡོད་མ་རེད་ཟེར་བ། ནད་གསོ་མི་རུང་བ་སྨན་གཞུང་ནང་བཤད་ཡག་གི་ནད་གསོ་མི་རུང་བ་བཤད་ཡག་དེ་ག་རེ་བཤད་པ་ལབ་ན་ད་དེ་རེད་ཟེར། ག་རེ་ཟེར། རང་ཉིད་ལ་ཡ་མཐུན་རྐྱེན་དེ་མ་རག་པའི་དབང་གིས་ནད་དེ་གསོ་མི་རུང་བ་བཤད་ཀྱི་ཡོད་རེད། དཔེར་ན་འགའ་ཤས་དེ་འདྲ་ཡོང་གི་འདུག་བ། ནད་དེ་ནད་པ་སྨན་པས་དོར་ཟེར་ལབ་རེད་བ། ནད་པ་སྨན་པས་དོར་ཟེར་དུས་ག་ལ་ཕ་གི་གི་ན་ཚ་དེ་དྲག་ཡ་མེད་དེ་ཡིན་ན་ཚ་ཕོག་དེ་ཡིན་ན་སྨན་པས་གི་ད་དོར་གི་ཡོད་རེད་བ། ད་དེ་ཡན་ཡོང་ས་མ་རེད། སྨན་པ་གིས་ལྟ་གི་ཡོད་མ་རེད་བ། སྨན་པ་མ་ལྟ་བ་ཡིན་དུས་ཕ་གིའི་ནད་དེ་དྲག་ཡོད་མ་རེད་བ། འོ་དེ་འདྲས་ཅིག་ལབ་ཀྱི་ཡོད་རེད་མ་གཏོགས་སྤྱིར་བཏང་འཇིག་རྟེན་ནང་ལོགས་ལ་ཡ་ནད་དྲག་ཡ་མེད་མཁན་གྱི་ན་ཚ་ཡོད་མ་རེད། དྲག་གི་རེད། ཡིན་ན་ཡང་སྨན་གཞུང་ནང་ལ་དྲག་ཡ་མེད་བཤད་ཡ་ན་ཚ་དེ་སྨན་པ་དང་སྨན་མ་རག་པ། ཡང་ན་རང་ཉིད་ཀྱི་ཚེ་འདི་སྔ་མའི་གི་ལས་དེ་ཟད་བསྡད་པ། ཚེ་ཟད་བསྡད་པ་ཅིག་ཡིན་ན་ནད་དེ་དྲག་ཡ་ཡོད་མ་རེད། རེད་བ། ད་ང་ཚོ་ནམ་རྒྱུན་འཆི་བ་དེ་ལ་ཡ་ཚེ་ཟད་ནས་འཆི་བ། བསོད་ནམས་ཟད་ནས་འཆི་བ། རེད་བ། དེ་ཡོད་བ། ད་ཚེ་ཟད་ནས་འཆི་ཡ་ཡིན་པ་ཡིན་ན་ཚེ་ཟད་ཡོད་ན་ནི་ནད་དེ་དྲག་ཡ་ཡོད་མ་རེད། རེད་བ། བསོད་ནམས་ཟད་ཡོད་ན་ནི་ནད་དེ་དྲག་ཡ་ཡོད་མ་རེད། རེད་བ། བསོད་ནམས་ཟད་པས་ན་ད་བསོད་ནམས་ཟད་ལབ་དུས་ག་ལ་རང་ཉིད་ལ་ཡང་ལུས་འཚོ་ཡག་གི་ད་ཅིག་གི་རྐྱེན་དེ་ཚོ་ལོངས་སྤྱོད་ཡག་གི་དུས་ཚོད་འདྲ་པོ་ཅིག་ཡོད་པ་ཡིན་ན་དེ་ནི་ཟ་ཡ་ཡོད་མ་རེད་བ། རེད་བ། ཡ་ང་ཚོ་དཔེར་ན་ནད་ཅིག་གི་གཅིག་ཟ་ན་འགྲིག་གི་མ་རེད། གཉིས་ཟ་ན་འགྲིག་གི་མ་རེད་ཟེར་མ་ཟ་བ་མང་པོ་ཞིག་འདུག་བ། ཟ་མ་ཆོག་མང་པོ་འདུག་བ། ད་དེ་ཚོ་བསོད་ནམས་ཟད་འགྲོ་གི་ཡོད་རེད་བ། ད་དེ་འདྲ་ཡིན་དུས་ང་ཚོ་ལུས་འཚོ་ཡ་དེ་གཙོ་བོ་དེ་ག་རེ་འཚོ་གི་ཡོད་རེད། ཟས་ལ་བརྟེན་ནས་འཚོ་གི་ཡོད་རེད། ཟས་ལ་བརྟེན་ནས་འཚོ་གི་ཡོད་རེད་བ། ཟས་ལ་བརྟེན་ནས་འཚོ་གི་ཡོད་དུས་ཟས་མང་པོ་ཞིག་སྤང་དགོས་ཀྱི་ཡོད་ན་དེ་ལ་བརྟེན་ནས་ཚེ་ལ་ཡང་གནོད་ཀྱི་ཡོད་རེད་བ། ད་ཟས་མང་པོ་ཞིག་སྤང་དགོས་ཀྱི་ཡོད་ན་དེ་ལ་བརྟེན་ནས་ལུས་ལ་གི་ཅེ་སྲོག་ནད་ལ་གནོད་ཀྱི་ཡོད་རེད། དེ་འདྲའི་ཅིག་གིས་ད་ན་ཚ་ཡོད་ན་དྲག་གི་མ་རེད་ཟེར་སྨན་གཞུང་ནས་བཤད་ཡོད་རེད་མ་གཏོགས་ཅིག་གིས་མཐུན་རྐྱེན་ཡོད་དེ་ཉིད་འགལ་རྐྱེན་མེད་དེ་ཉིད་ཅིག་གིས་ན་ཚ་ཡོད་ན་དྲག་ཡ་ཡོད་རེད། དཔེར་ན་ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ན་དུག་ཅིག་ཕོག་པ་ཡིན་ན། དུག་ཅིག་ཞུགས་པ་ཡིན་ན་ལམ་སང་སྨན་བསྟེན་ཡ་ཡོད་པ། སྨན་པ་བསྟེན་ཡ་ཡོད་པ་རེད་བ། དེ་འདྲ་ཡིན་ན་དེ་སྨན་པ་གིས་སྨན་དེ་བཏང་ནས་དེ་ནས་དུག་ཞི་བར་བྱེད་པ། དུག་ཞི་བར་བྱེད་པ་ལ་དེ་ནས་ནད་དེ་གསོ་ཡ་ཅིག་ཡོད་རེད་བ། དེ་ཡིན་དུས་བྱས་ཙང་ཡ་གི་སྒང་དེ་བུད་ཤིང་དེ་མེས་བསྲེགས་པ་ནང་བཞིན་བྱས་ནས་དཔེ་སྦྱར་བས་ན་དེ་དཔེ་སྦྱར་ཡ་ཡོད་མ་རེད། ནད་དེ་དུག་སེལ་བྱེད་ཡག་གི་སྨན་དེ་ཡོད་རེད། རེད་བ། དེ་དཔེ་སྦྱར་མ་སོང་ཡ། འོ་དེ་རེད། ད་དེ་བྱས་དེ་དོ། གསོ་བྱ་སོགས་ཅུང་ཟད་གསོ་བྱ་མིན་བརྗོད་པ། འཚོ་བྱེད་རྙེད་པ་དཀའ་ཕྱིར་རམ། ཚེ་ཟད་ཕྱིར་རོ། ཚེ་ཟད་ཕྱིར་རོ། ད་སྐྱོན་འདྲ་པོ་བྱེད་རོ། ཚེ་ཟད་པ། སྨན་པ་གཉིས་དགག་པ། ནད་སྨན་གཉིས་དགག་པ་དེ་འདྲས་ཅིག་ཡོད་ན་ད་ནད་དེ་དྲག་ཡ་ཡོད་མ་རེད། ད་དྲག་ཐབས་ཡོད་མ་རེད། རེད་བ་ཡ། ནད་དྲག་པ་ལ་ངེས་པར་དུ་སྨན་བསྟེན་དགོས་ཀྱི་ཡོད་རེད། སྨན་ཟ་དགོས་ཀྱི་ཡོད་རེད། སྨན་པ་བསྟེན་དགོས་ཀྱི་ཡོད་རེད། རེད་བ། དེ་ཡིན་དུས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལ་ཡོད་པ། ཐ་མལ་ནད་ཀྱིས་འཇིགས་ཡིན། ཐ་མལ་ནད་ཀྱིས་འཇིགས་ན་ཡང་། སྨན་པའི་ངག་གིས་བཞག་དགོས་ན་གསུང་གི་ཡོད་རེད་བ། ཐ་མལ་པའི་ནད་འཇིགས་པ་ཡིན་ན་ཡང་སྨན་པ་གིས་གང་ལབ་པ་ནང་བཞིན་བྱེད་དགོས་ཡ་ཞིག་གསུང་གི་ཡོད་རེད་བ། ད་སྨན་པ་མེད་ན་ལབ་ཡ་ཉན་ས་ཁོ་རང་ཡོད་མ་རེད་བ། དེ་འདྲས་ཀྱི་མཐུན་རྐྱེན་མ་ཚང་བའི་གི་ནད་དེ་དྲག་ཡོད་མ་རེད། ད་དེ་གཞུག་གུ་ད་ལ་ཉིད་འགའ་ཞིག་ཟེར་དོ། ཚེ་ཚད་ཆེར་རོ་ཉིད་འགའ་ཞིག། ཉིད་འགའ་ཞིག་ཟེར་དུས་ཉེས་པའམ་ད་ནད་ན་ཚ། འཇིག་རྟེན་གྱི་ནང་ལོགས་ལ། འཇིག་རྟེན་གྱི་ནང་ལོགས་ལ་ད་ག་རེ་ཟེར། འདི་ཡོད་ར། ནད་ཀྱི་ཉེས་པ་འགའ་ཞིག། འགའ་ཞིག་ཡིན་ན་ནི། དེ་མ་ཡིན་པའི་གི་མཐུན་རྐྱེན་དེ་ཚོ་ཚང་། འགལ་རྐྱེན་མེད་དེ་ཉིད་ཀྱིས་ལ་འཇིག་རྟེན་ནང་ལོགས་ནད་འགའ་ཞིག་ཡིན་ན་གསོ་བྱ་ཡིན་པས་ཁྱབ་པའི་ཕྱིར་ཟེར། ད་གསོ་རུང་བ་རེད། རེད་བ། དེ་ལ་ཡང་དྲག་ཡ་ཡོད་པས་ཁྱབ་པའི་ཕྱིར། གསོ་རུང་བས་ཁྱབ་པའི་ཕྱིར། དེ་ཡིན་དུས་ག་ལ། དེ་ཉིད་འགའ་ཞིག་ཡིན་ན་ནི་གསོ་སྨན་མེད་པ་ག་རེ་ཟེར། ཡིན་ན་ནི་གསོ་སྨན་མེད་པ་གཉིས། ག་རེ་ཟེར། ཉིད་འགའ་ཞིག་ཡིན་ན་གསོ་སྨན་མེད་པ་གཉིས། ཡིན་ན་གསོ་སྨན་མེད་པ་གཉིས། ཤི་བའི་སྡུག་སོགས་ཟློག་ཕྱིར་རམ། དེས་གསོས་ཟིན་ལྕེ་ལས་ཀྱང་། འགྱུར་བའི་རྒྱུ་དང་བྲལ་བས་ན། དེ་ཅིས་སླར་ཡང་འཚོ་མི་འགྱུར། ད་དེ་ཡིན་དུས། དེ་རེད་ཤག་ད་ཡིན་ན་ཟེར་དུས་སྔར་འགྲོ་བར་ད་འཇིག་རྟེན་དང་ཉེས་པ་འགའ་ཞིག་ཉེས་པ་ནད་ཀྱི་ཉེས་པ་འགའ་ཞིག་ཡིན་ན། ད་མཐུན་རྐྱེན་ཚང་སོང་ན་ད་ནད་དེ་ལས་ད་ཅིག་གི་དྲག་ཡ་ཡོད་པས་ཁྱབ་ཀྱི་རེད། རེད་བ། ད་དེ་སྨན་གཞུང་ནང་ལོགས་ལ་བཤད་བཞག་པ་དེ་མཐུན་རྐྱེན་མ་ཚང་བའི་སྐབས་ལ་ནད་དེ་དྲག་ཡ་ཡོད་མ་རེད་ཟེར་དགོངས་ནས་སྨན་གཞུང་ནང་ལོགས་ལ་ནད་ག་རེ་ཟེར། ནད་བཅོས་མི་རུང་བའི་ནད་ཡོད་རེད་ཟེར་གསུངས་བཞག་པ་དེ་དགོངས་པ་དེ་ལ་བརྟེན་ནས་བཞེས་པ་རེད། དེ་མ་ཡིན་པའི་གི་ནད་ན་ཚ་གི་ཉེས་པ་དེ་འདྲ་ཡོད་པ་ཡིན་ན་ནི་ད་འཇིག་རྟེན་ནང་ལོགས་ལ་མཐུན་རྐྱེན་ཡོད་དེ་ཉིད་ཅིག་ཡིན་ན་དེ་ལ་ཡང་དྲག་ཡ་ཡོད་པས་ཁྱབ་ཀྱི་རེད་ཟེར་རོ། ག་རེ་ཟེར། ནད་དེ་ལ་ཡང་གསོ་རུང་བས་ཁྱབ་ཀྱི་རེད། གསོ་རུང་ཡིན་པས་ཁྱབ་ཀྱི་རེད། ད་དེ་བྱས། ཡིན་ན་ནི། གསོ་སྨན་མེད་པ་གཉིས། ཡིན་ན་གསོ་སྨན་མེད་པ་གཉིས་ཟེར་དེ་གི་འགྲེལ་བཤད་རེད་བ། ད་ཤི་བའི་སྡུག་སོགས་ཆེད་དུ་རམ། ད་ཤི་བའི་སྡུག་སོགས་ཆེད་དུ་རམ་ཟེར་དུས་ག་ལ་ད། ད་གིན་ཡ་གི་མགོ་ལ་ཡང་རྩ་བ་དེ་འགྲོ་བ་ནང་བཞིན་བྱས་ནས། ཤི་བའི་སྡུག་སོགས་ཟེར་དུས་ད་དུག་ལོངས་སྤྱད་པ་ལ་བརྟེན་ནས་ཤི་སོང་ན། རེད་བ། ཤི་སོང་ན་ཤི་ཚར་བའི་རྗེས་སུ་དེ་ནས་ལུས་དེ་ལ་ཡང་དུག་སེལ་བྱས་ནས་དེའི་ནང་ལོགས་ལ་ག་ཚོད་དུག་སེལ་བྱས་ཡོད་རེད་ཡོད་མ་རེད། རེད་བ། ཤི་ཚར་བའི་རྗེས་ལ་དུག་སེལ་བྱེད་ཟེར་དུས་ག་ལ་མི་རྣམ་ཤེས་ཡོད་པ་དང་གནས་པའི་སྐབས་ལ་དུག་སེལ་བྱས་ཡོད་རེད་མ་གཏོགས་ལུས་དེ་ནས་རྣམ་ཤེས་མར་ཕྱི་ལ་ཐོན་ཚར་བའི་རྗེས་ལ་ལུས་དེ་ལ་དུག་སེལ་བྱས་ཡོད་རེད་ཡོད་མ་རེད། དུག་སེལ་བྱས་ནས་དུག་ཞི་བ་བྱས་ཡོད་རེད་ཡོད་མ་རེད། ཡོད་མ་རེད་བ། དེ་བྱས་ན་ཆོ་མི་འདུག་ཤི་ཚར་བའི་རྗེས་ལ་ཡང་དུག་སེལ་བྱས་སྨན་བཏང་བསྡད་པས་ན། རེད་བ། མི་ཤི་ཚར་རེད་ག་རེ་བྱེད་ཀྱི་ཟེར་རོགས་ཡ། དེ་ག་རེ་རེད། ག་རེ་བྱེད་དགོས་ཟེར་ན་ང་ཡང་མི་གསོ་ཡ་ཆེད་དུ་དུག་སེལ་བྱེད་ཀྱི་ཡོད་ལབ་ན་དཔེ་གད་མོ་ཤོར་ཡ་ཅིག་མ་གཏོགས་མེད་རེད་བ། དེ་ཡིན་དུས་ག་ལ་ཤི་བའི་རྗེས་སུ་ད་ལུས་ལ་ཡང་ད་དུག་ཞུགས་ནས་ཤི་བའི་རྗེས་སུ་ལུས་དེ་ལ་ཡང་དུག་སེལ་བྱས་ནས་སླར་གསོ་ཡ་ཡོད་རེད་ཡོད་མ་རེད། དེ་ཡོད་པ་ཡིན་ན་ནི་དེ་ནས་ད། དེ་ཡོད་པ་ཡིན་ན་དེ་ནས་ད་རྦད་དེ། སླར་ཡང་རེད་བ། དུག་སེལ་བྱས་ཡོད་ན་སླར་ཡང་ལུས་དེ་ལ་ཡང་ད་སེམས་དང་ཚོར་བ་ཡང་སླར་ཡང་ཡོད་པར་ཐལ་བའི་སྐྱོན་ཡོང་གི་རེད། ག་རེ་བྱས་ནས་ཡོད་མ་རེད་ཟེར་བ། དུག་སེལ་བྱས་ཡོད་པ་ཡིན་ན་ཟེར་བ་ད་དུག་སེལ་བྱས་པ་ཡོད་པ་ཡིན་ན་སླར་ཡང་དེ་གི་ལུས་དེའི་ནང་ལོགས་ལ་ཡང་ཚུད་དེ་འོ་ད་ལུས་སེམས་གཉིས་དེ་ག་ས་སེམས་དང་ཚོར་བ་ལ་སོགས་པ་ཞུགས་ཡ་མེད་པ་དེ་ག་རེ་རྒྱུ་མཚན་ག་རེ་རེད་རེད་བ། དེ་ཅི་རེད་རོ། དེ་ནས་ང་ཚོ་ཚེ་འདི་ལ་ལུས་གནས་བསྡད་པའི་སྐབས་དེ་ལ་ང་ཚོ་འདི་ངོ་རོ། དུག་ཞུགས་ནས་དཔེར་ན་དུག་སྦྲུལ་འདྲ་བོ་ཅིག་གིས་སོ་བརྒྱབ་པས་ན་སོ་བརྒྱབ་ཡོང་དུས་ལམ་སང་ཧ་གོ་ནས་ད་སོ་བརྒྱབ་པ་ཧ་གོ་ནས་ལམ་སང་དུག་ཞུགས་ས་གི་ལུས་དེ་ལ་ཡང་ཕར་གཏོར་ཡ་ལ་སོགས་པ་དེ་འདྲ་བྱས་པས་ན་ད་འགལ་རྐྱེན་བྲལ་སོང་བ་ད། ལུས་དེ་ནས་ད་དུག་ཞུགས་ས་གི་ལུས་དེ་ནས་དཔེར་ན། མཛུབ་མོ་འདྲ་བོ་གཏུབ་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་འདུག་ད་ཡ་དུག་ཡ་མ་ཞུགས་པའི་ཆེད་དུ་དུག་ཡ་ཅིག་ཡ་མ་ཁྱབ་ཡ་ཆེད་དུ་བཅད་བཞག་དུས་དེ་ནས་ཡང་ཁོ་སླར་ལུས་དེ་གནས་ཐུབ་ཡ་ཅིག་ཡོང་གི་འདུག་ལུས་དེ་གནས་ཐུབ་ཡ་དུག་ཞུགས་པ་དེ་ཕར་བཅད་ནས་དུག་ཕར་སེལ་བར་བྱས་ནས་དུག་སེལ་བྱས་ནས་སླར་ཡང་ཕར་གནས་ཐུབ་ཡ་ཅིག་ཡོང་གི་འདུག་དཔེ་དེ་ནང་བཞིན་བྱས་ནས། ཤི་བའི་ལུས་སུ་ཤི་བའི་དུག་གི་ནད་དུག་གིས་མནར་ནས་ཤི། ཤི་བའི་རྗེས་སུ་ད་དུང་ལུས་དེ་ལ་ཡང་དུག་སེལ་བྱས་ནས་དེ་འདྲ་ཡོད་པ་ཡིན་ན་དེ་ནས་སླར་ཡང་རང་གི་ལུས་རྟེན་འདིའི་སྒང་ལ་ཡང་རྣམ་ཤེས་ཚོར་སོགས་ལ་སོགས་པ་སླར་ཡང་འབྱུང་བར་ཐལ་བའི་སྐྱོན་ཡོང་གི་རེད། འོ་ད་དེ་འདྲ་ལྟ་བུ་ཡིན་ས་རེད་རོ། ཤི་བའི་ལུས་སུ། ད་དེ་གི་འགྲེལ་བཤད་ཅིག་ཀློག་དེ་ཡ། དེ་ག་རེ་གསུངས་འདུག་ཟེར་ན། དེ་ཡ། གཞན་ཡང་ཤི་བའི་རྗེས་སུ་ལུས་དེ་ལ་དུག་དང་རིམ་གྲོ་སོགས་ཟློག་པའི་ཕྱིར་རམ། ཡང་ན་དུག་སྦྲུལ་དེ་གསོད་ཟིན་པའི་ཤ་བཅད་པ་ལས་ཀྱང་སེམས་འགྱུར་བའི་རྒྱུ་འགལ་རྐྱེན་དང་བྲལ་བའི་ལུས་ཡོད་པས་ན། ཤི་ཟིན་པ་འདི་ཡིས་ཅིའི་ཕྱིར་སླར་ཡང་འཚོ་བར་མི་འགྱུར། འཚོ་བར་ཐལ་ལོ། ད་འགྲེལ་བཤད་ཏག་ཏག་ཆགས་སོང་ང་། བྱས་ཙང་ད་ལྟ་རྣམ་ཤེས་ཡོད་པའི་སྐབས་སུ་དུག་ཞིག་འདུག་པ། དུག་སྦྲུལ་ལ་སོགས་པ་དུག་བརྒྱབ་པའི་དུག་སོ་བརྒྱབ་ནས་ད་སོ་བརྒྱབ་ནས་སོ་བཅད་ནས་རེད་བ། ད་དུག་ཞུགས་པ་ཡིན་དུས་ལུས་དེ་ནས་ཕར་ཡན་ལག་འགྲོ་བ་ཏོག་ཙམ་བཅད་རེད་བ། དུག་ཞུགས་ཡར་མ་འགྲོ་ཡ་དེ་བཅད་དུས་དེ་ནས་ཁོ་སེམས་འགྱུར་བ། ད་སེམས་དེ་རྣམ་ཤེས་ལུས་རྟེན་དེ་ནས་ཕར་སེམས་ཕར་འགྱུར་བར་བྱེད་ཡག་གི་འགལ་རྐྱེན་དེ་བྲལ་ཚར་བ། ཤི་ཡག་གི་སྐྱོན་དེ་བྲལ་ཚར་བ། ད་རེད་བ། ལུས་གནས་ཡག་གི་རྐྱེན་དེ་གནས་ཀྱི་ཡོད་རེད་བ། དེ་ཡིན་དུས་རྣམ་ཤེས་གནས་པ་དང་དེ་བཞག་གི་ཡོད་རེད་བ། རེད་བ་ཡ། རྣམ་ཤེས་གནས་པ་ཟེར་གྱི་རེད། འགལ་རྐྱེན་དང་བྲལ་བ། འགལ་རྐྱེན་དང་བྲལ་བའི་ལུས་ཆགས་དེ་ཡོད་ད། འགལ་རྐྱེན་ཡོད་མ་རེད། ད་དེ་དུག་གི་འགལ་རྐྱེན་དེ་ཡོད་མ་རེད། དུག་དེ་བཅད་ཚར་བ། དུག་གི་ཡོད་ས་དེ་ཕར་བཅད་པ་ཡིན་ན། དེ་ནས་ལུས་དེ་ལ་དུག་གིས་གནོད་པར་བྱེད་ཡ་འགལ་རྐྱེན་དེ་བྲལ་བ་ཡིན་ཙང་ད་འགལ་རྐྱེན་མེད་པའི་ལུས་གནས་པ་ཡིན་དུས་དེ་ལ་ཡང་ད་རྣམ་ཤེས་ཞུགས་པ། རྣམ་ཤེས་གནས་ཡ་ལ་འགལ་རྐྱེན་ཡོད་མ་རེད། ད་དེ་ཡིན་དུས་ད་ལྟ་ཡ་གི་དུག་ཞུགས་ནས་ཤི། ཤི་ཚར་བའི་རྗེས་སུ་དེ་འདྲ་བའི་ཤི་བའི་ལུས་དེ་ལ་ཡང་དེ་ནས་སྔགས་བརྒྱབ་ནས་སྔགས་དང་ད་སྦྱོར་མཐའ་བྱས་པའི་དུག་སེལ་བྱེད་ཡ་ཅིག་ཡོད་པ་ཡིན་ན། དུག་སེལ་བྱེད་ཡ་ཡོད་རེད་ཡོད་མ་རེད། དུག་སེལ་བྱས་ནས་དུག་ཕར་འདོན་ཡ་འདྲ་བོ་ཅིག་མེད་པ་བཟོ་ཡ་ཡོད་རེད་ཡོད་མ་རེད། དེ་ཡོད་པ་ཡིན་ན་སླར་ཡང་རྣམ་ཤེས་ཞུགས་ཡ་ཐལ་བའི། རྣམ་ཤེས་དེ་ལུས་རྟེན་དེ་ལ་ཡང་ཞུགས་བྱས་ནས་འཚོ་བ་དང་དུས་སུ་ཞུགས་པ་ཐལ་བའི་སྐྱོན་ཡོང་གི་རེད། རེད་བ། ད་དེ་འདྲས་ཅིག་རེད། འོ་ད་དེ་དེ་འདྲས་ཅིག་མ་གཏོགས་མགོ་ཚོས་མ་སོང་། ད་དེ་ཡིན་དུས་ཚིགས་བཅད་60་བར་དུ་བཞག་གི་ཡིན། ཚིགས་བཅད་60་བར་དུ། ད་དེ། ཚིགས་བཅད་60་བར་དུ་བཞག་ཡ་གཅིག་བྱས། དེ་ནས་ད། ཚིགས་བཅད་60་བར་དུ་བཞག་ནས་དེ་ནས་ག་རེ་བ་ད་ཁ་སང་གི་དྲི་བ་ཅིག་འདུག་བ། ཁ་སང་གི་དྲི་བ་ཅིག་ལན་རྒྱག་རྒྱུ་ལྷག་བསྡད་ཡོད་རེད། རྩོད་མེད་ཟེར་ན་གང་ཡིན་ནམ། རྒྱུ་རྐྱེན་ལ་མ་བརྟེན་པ་རེད་དམ། འདུག་ད་རྩོད་མེད་ཟེར་དུས་ང་གོ་ཡ་ཅིག་མཐོང་མ་སོང་ངས། བཅོས་མིན་ཡིན་གྱི་རེད། བཅོས་པ་མིན་པ་ཟེར་ན་བའོ་ཅ་ན་རོ་བཅོ་ད་བཅོས། མ་གི་གུ་མ་འགྲེང་བུ་མེ་ན་མིན། བཅོས་མིན་ཟེར་དུས། བཅོས་མ་དང་བཅོས་མ་དང་བཅོས་མིན་ཟེར་ཞོར་ར། བཅོས་མ་དང་བཅོས་མིན་སྐད་ཆ་མེད་འགྲོ་བསམ་གྱི་འདུག་ར། བཅོས་མ་དང་བཅོས་མིན་ལབ་པས་ན་བཅོས་མ་ལབ་དུས་འབད་རྩོལ་བྱེད་པ་དེ་ལ་བཅོས་མ་ཟེར་གྱི་རེད་ར། བཅོས་མིན་ལབ་དུས་འབད་རྩོལ་བྱས་ནས་དེ་ནས་མཐའ་ལ་གོམས་བསྡད་པ་དེ་ལ་བཅོས་མིན་ཟེར། བཅོས་མ་མིན་པ་ཟེར། བཅོས་མ་མིན་པ། དཔེར་ན་ང་ཚོ་ནམ་རྒྱུན་དེ་རེད་བ། ང་ཚོ་ནམ་རྒྱུན་འདི་འདྲ་བཤད་ཀྱི་འདུག་བ། མི་གི་སྤྱོད་པ་དེ་བཅོས་མ་རེད་ཤག་བཅོས་མིན་རེད་མི་འདུག་ཟེར་ང་ཚོ་ནམ་རྒྱུན་བཤད་ཀྱི་ཡོད་བ། མི་ལ་ཕར་བཟང་མདོག་ཁ་པོ་བྱེད་ཡ་དེ་བཅོས་ནས་བཟོས་བཞག་པ། དཔེ་བཟོ་བཅོས་བརྒྱབ་ནས་བཟོས་བཞག་པ་གི་སྤྱོད་པ་ཅིག་ཡོད་རེད་བ། མི་ལ་ཡ་རྣམ་འགྱུར་བཟང་པོ་བསྟན་ཡ། མི་ལ་ནི་སྐད་ཆ་འཇམ་པོ་བཤད་ཡ། བསམ་བློ་ནང་ལོགས་བྱས་པས་ན། བསམ་བློ་གཞན་པ་ཅིག་འཁོར་ཡིན་ན་ཡང་། དེའི་ཤུགས་ཀྱིས་ད་བསམ་བློ་གཞན་པ་ཅིག་འཁོར་ཡོད་ན་ཡང་། འཁོར་མེད་མདོག་མདོག་བྱས་ཅིག་ཡོད་རེད་བ། འཁོར་མེད་མདོག་མདོག་ཡག་པོ་ཡིན་མདོག་མདོག་བྱས་ནས་རྣམ་འགྱུར་བཟང་པོ་བསྟན་ཡ་ལ་དེ་བསྟན་ཡ་ལ་སོགས་པ་ཅིག་ཡོད་རེད་བ། དེ་ལ་བཅོས་མ་ཟེར་འདུག་བཟོས་བཞག་རྒྱུ་ཅིག་རེད་བ། ཁོ་ལ་ཡ་འགལ་རྐྱེན་འཕྲད་དུས་ཁོ་ཉམས་འགྲོ་གི་རེད་ད། རེད་བ། འགལ་རྐྱེན་འཕྲད་པས་ན་ཁོ་ཉམས་འགྲོ་གི་རེད་བ། དེ་ལ་བཅོས་མ་དེ་ཉམས་ཡ་ལ། ད་ཅིག་འགལ་རྐྱེན་འདྲ་བོ་དེ་འཕྲད་པས་ན་སྔར་གྱི་རྣམ་འགྱུར་དེ་ལོག་འགྲོ་གི་ཡོད་རེད་བ། དེ་བཅོས་མའི་རྣམ་འགྱུར་ཟེར་འདུག་དེ་ནང་བཞིན་བྱས་ནས་བཅོས་མ་ཟེར་དུས་བཟོས་བཞག་པ་ཅིག་བྱས། བཅོས་མིན་ལབ་དུས་ག་ལ་བཟོས་བཞག་པ་དེ་ཡང་ནས་ཡང་དུ་གོམས་གོམས་གོམས་བྱས་ནས་དེ་ནས་མཐའ་ལ་ཡ། ཅིག་གི་བསམ་བློ་ཅིག་གི་རྦད་དེ། ག་རེ་ཟེར་བ། བསམ་བློ་དེ་གི་ཤུགས་རྒྱག་མི་དགོས་པ་རེད་བ། དེ་ནས་བཟང་པོ་ཡིན་ན་བཟང་པོ་རྣམ་འགྱུར་བསྟན་ཐུབ་ཡ་ཅིག་རྦད་དེ་རིག་པ་སྒྲིམ་མི་དགོས་པ། ད་ག་འདྲ་རིག་པ་སྒྲིམ་མི་དགོས་པ། བཟང་པོ་གི་སྤྱོད་པ་དེ་དེ་ག་རང་པའི་ཤུགས་བརྒྱབ་ནས་བསྟན་ཐུབ་ཡ་ཅིག་ཡོང་གི་ཡོད་རེད་བ། དེ་ལ་བཅོས་མིན་ཟེར་འདུག་བ། བཅོས་མ་མིན་པ། ད་དེ་རྒྱུ་རྐྱེན་ལ་བརྟེན་པ་རེད་མ་རེད་ཟེར་ན། བཅོས་མིན་ཡིན་ན་རྒྱུ་རྐྱེན་ལ་བརྟེན་པ་རེད། རྒྱུ་དང་རྐྱེན་མེད་པས་ན་བཅོས་མིན་ཡོང་ཡ་མེད། དང་པོ་ངས་ཞུས་པ་ནང་བཞིན་བྱས་ནས་འབད་རྩོལ་བྱེད་དགོས་ཀྱི་ཡོད་རེད། དཀའ་ལས་རྒྱག་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ག་ལ་ང་ཚོ་སྤྱོད་པ་བཟང་པོ་གང་དང་གང་ཡིན་ན་ཡང་། ད་ད་ལྟ་ང་རང་ཚོ་སྤྱོད་པ་བཟང་པོ་བསླབ་པའི་སྐབས་ཡིན་དུས། སྤྱོད་པ་བཟང་པོ་སྔར་མེད་པ་ཅིག་ད་ལྟ་བཟོ་དགོས་དུས། ད་རིག་པ་བསྒྲིམས་ནས་བསླབ་དགོས་ཀྱི་ཡོད་རེད་བ། ཐོས་པ་བྱེད་དགོས་རེད། བསམ་པ་བྱེད་དགོས་རེད། སྒོམ་པ་བྱེད་དགོས་ཀྱི་ཡོད་རེད་བ། བསླབ་པའི་སྐབས་ལ་ཡང་བཅོས་མ་ཟེར་གྱི་རེད་བ། བསླབ་ནས་དེ་ནས་ཅིག་གིས་ཕར་ཅིག་གིས་ག་རེ་ཟེར་བ་རེད། ད་ཉམས་མྱོང་ཅིག་བྱུང་བའི་སྐབས་དེ་ལ་བཅོས་མིན་ཟེར་གྱི་འདུག་བ། ཉམས་མྱོང་ཟེར་གྱི་ག་རེ་ཟེར་བ་རེད། ད་ཕལ་ཆེར་དེ་རེད། ག་རེ་ཟེར། ཐོས་པ་བྱས། བསམ་པ་བྱས། དེ་ནས་སྒོམ་བྱུང་སྐབས་ལ་ཡང་ཕལ་ཆེར་བཅོས་མིན་འདྲ་བོ་སླེབས་ཀྱི་ཡོད་མ་རེད། སླེབས་ཡོད་ཀྱི་རེད་རོ། བཅོས་མིན་སྒོམ་བྱུང་ཟེར་དུས་ཡང་ནས་ཡང་དུ་གོམས་པར་བྱེད་པའི་སྐབས་སུ་དེ་ནས་བཅོས་མིན་གྱི་བློ་སླེབས་ཀྱི་མིན་འགྲོ། ད་གང་ལྟར་བཅོས་མིན་ལབ་དུས་ག་ལ། སྔར་གྱི་རྩོལ་བ་བྱས་པའི་ཤུགས་ཀྱིས་དེ་ནས་སོ་སོ་གི་སྤྱོད་པ་དེ་རྦད་དེ། རྩོལ་བ་ལ་ལྟོས་མི་དགོས་པ། དེ་ནས་རང་ཤུགས་ཀྱིས་སྤྱོད་པ་བཟང་པོའི་ཕྱོགས་ལ་ཕར་འགྲོ་ཐུབ་ཡ་བྱུང་སོང་དེ་བཅོས་མིན་ཟེར་གྱི་རེད། རེད་བ། དེ་ཡིན་དུས་ད་དྲི་བ་བཏང་མཁན་དེ་གིས་རྩོད་མེད་ལ་ཞེས། ད་རྩོད་མེད་ཟེར་ན་ཕལ་ཆེར་ དེ་ལ་བཅོས་མིན་ཟེར་གྱི་མིན་འགྲོ་བསམ་པ་ཅིག་དྲན་གྱི་ཡོད་རེད། ཡིན་ན་ཡང་དེ་དྲི་བ་དེ་ལན་དེ་ཏག་ཏག་ཤེས་མ་སོང་ན་སང་ཉིན་དྲིས་ཡོང་ན་འགྲིག་འདུག་བ། དེ་དྲི་བ་དྲི་མཁན་དེ་རེད་བ། རྩོད་མེད་ཟེར་དེ་དང་བཅོས་མིན་རེད་པས་མ་རེད། དེ་འདི་གི་ལན་ཅིག་དེ་འདྲ་འབུལ་ཡ་ཡིན། དེ་འདྲ་ཡིན་ཙང་ད་ང་ཚོ་ད་རྣམ་འགྲེལ་གྱི་ལེའུ། རྣམ་འགྲེལ་གཞུང་ཟེར་དུས་མཁྲེགས་པོ་ཅིག་རེད། རེད་བ། ཚད་མའི་གཞུང་ཟེར་དུས་ག་ལ་རིགས་པ་བཏང་ཡ་ཅིག་རེད། རེད་བ། བསམ་བློ་རང་བཏང་བྱས་ནས་ཡིན་པ་ཡིན་པ་མ་ཡིན་པ་མ་ཡིན་པ་སྒྲུབ་ཡ་ཅིག་རིགས་པ་དང་ཅིག་གི་འགལ་བ་དེ་ལ་རིགས་པའི་སྒོ་ནས་ག་རེ་ཟེར་ལན་རྒྱག་ཡ་ཅིག་གསུང་གི་ཡོད་དུས་ད་རིགས་ལམ་དེ་དཔེ་གལ་ཆེན་པོ་རེད་དོ། དང་པོ་ཨ་ལས་ང་ཚོ་དེ་ཡ་ད་ལྟ་གི་ཚད་མའི་གཞུང་དེ་ཡག་པོ་ཤེས་པ་བྱེད་པ་ལ་དང་པོ་འགོ་དེ་ལ་ཡ་རིགས་ལམ་ང་ཚོས་ད་རིགས་ལམ་བསྡུས་བསྡུས་འདྲ་པོ་ཅིག་བལྟ་གི་ཡོད་རེད་བ། དེ་ཨ་ལས་འགོ་ཚུགས་ཡ་བཟོ་འདྲ་ཅིག་རྨང་གཞི་བཏིང་ཡ་བཟོ་འདྲ་ཅིག་ང་ཚོ་བསྡུས་གྲྭ་ཟེར་ཡ་ཅིག་བལྟ་གི་ཡོད་རེད་བ། བསྡུས་གྲྭ་གི་འགྲོ་སྟངས་འདྲ་པོ་ཅིག་དང་རིགས་ལམ་ཡག་པོ་ཆགས་ཡོད་ན་དེ་ནས་ཚད་མའི་གཞུང་ད་ལྟ་རྩ་བ་དེ་ཚོ་གཟིགས་པ་ཡིན་ན་ཡག་པོ་ཆགས་ས་རེད་མ་གཏོགས། བསྡུས་གྲྭའི་གི་རིགས་ལམ་ཡག་པོ་ཆགས་མེད་པ་ཡིན་ན་རྩ་བ་དེ་ཀློག་དགོས་བྱུང་ནས་ཁག་པོ་བྱེད་ས་རེད་བ། ཁག་པོ་བྱེད་ཡ་རེད་ཤག་དེ་ཡིན་དུས་ང་ཚོ་ད་ནམ་རྒྱུན་གཞུང་སྦྱོར་འདྲ་པོ་དོན་སྦྱོར་འདྲ་པོ་བཀོད་བྱས་ནས། དོན་སྦྱོར་འདྲ་པོ་བཀོད་དེ་ཡིན་པས་དེ་ཡིན་པ་དང་དེ་ཡིན་པས་ཅེས་བཀོད་ཅིག་འགྲོ་མ་གཏོགས་ཚིག་རེ་རེ་ནས་བསམ་བློ་བཏང་བྱས་ནས་ཕར་ཞིབ་པོ་ཅིག་དཔྱད་པར་བྱས་མི་འདུག་བ། བྱས་མེད་པ་ཡིན་དུས་ད་ཚིག་རེ་རེ་གང་འགྲོ་དགོས་ཞེ་ན་དེ་ཡིན་དེ་ག་རེ་རེད་ཟེར་དུས་ག་ལ་བས་མགོ་རྙོག་པོ་ཅིག་རེད་ཤག་དེ། དེ་གཞུང་དེ་སྤྱིར་བཏང་མཁྲེགས་པོ་རེད་བ་ཡ། ད་མཁྲེགས་པོ་ཡིན་ཙང་ད་གཞུང་དེ་ཚོ་ཞེ་དྲག་ཟིན་ཡ་མི་འདུག་བ། སྔོན་མ་རྒན་ལགས་ཅིག་གསུངས་སོང་། ད་དེང་སང་དུས་ཚོད་ལ་ཚད་མའི་གཞུང་བཤད་རོགས་ཞེས་ཟེར་མཁན་ཅང་མི་འདུག་ཟེར། ག་དུས་ཡིན་ནའི་རྦད་དེ་མཐོ་པོ་སྔགས་ཀྱི་གཞུང་དབང་གནང་རོགས་བྱེད། དབང་བསྐུར་རོགས་བྱེད། དེ་ནས་སྤྱོད་འཇུག་བཤད་རོགས་བྱེད། རེད་བ། དབུ་མའི་གཞུང་བཤད་རོགས་བྱེད་ཟེར་སོ་རེད་མ་གཏོགས་རེད་བ་ཡ། ད་རྦད་དེ་སྤྱོད་འཇུག་བཤད་རོགས་བྱེད་ཟེར་དུས་སྤྱོད་འཇུག་གཞུང་བཤད་རོགས་བྱེད། དབུ་མའི་གཞུང་བཤད་རོགས་བྱེད། དེ་ནས་ཡང་མཐོ་རུ་ཕྱིན་པས་ན་དབང་བསྐུར་རོགས་བྱེད་ཟེར་མ་གཏོགས་ཚད་མའི་གཞུང་བཤད་རོགས་བྱེད། ཚད་མ་བལྟ་དགོས་ཟེར་མཁན་དེ་དཀོན་པོ་ཞེ་དྲག་འདུག་རྒན་ལགས་ཅིག་གསུང་གི་འདུག་རོ། ཚད་མའི་གཞུང་ལྟ་རོགས་བྱེད། ཚད་མ་གཞུང་ཅིག་བཤད་རོགས་ཟེར་གི་འདུག་བཤད་རོགས་ཟེར་དུས་ག་ལ་ཚད་མའི་གཞུང་བཤད་པ་བྱེད་པ་ལ་ཨ་ལས་མཁྲེགས་པོ་ཅིག་རེད། ཚད་མའི་གཞུང་མཁྲེགས་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་བཤད་དགོས་བྱུང་ན་བཤད་མཁན་ཡིན་ནའི་འདྲ། མ་བཤད་ས་ཡིན་ནའི་འདྲ། དུས་ཚོད་ཏོག་ཙམ་ཁག་པོ་རུ་ཆགས་ཀྱི་འདུག་ཅེས། ཡིན་ན་ཡང་ད་དེང་སང་དུས་ཚོད་ལ་ཚད་མའི་གཞུང་བཤད་རོགས་བྱེད་ཟེར་མཁན་དེ་དཀོན་པོ་ཞེ་པོ་ཅིག་འདུག་དེ་འདྲ་ཡིན་ཙང་ད་ཚད་མའི་གཞུང་མ་བཤད་ཡ་བྱེད། ཚད་མའི་གཞུང་མ་བཤད་ཡ་ལ་ཡ་འབད་རྩོལ་བྱེད་ཀྱི་ཡིན་ཟེར་ནས་ཚད་མའི་གཞུང་བཤད་གནང་གི་འདུག་ད་གསུང་གནང་གི་འདུག་འོ་དེ་ནང་བཞིན་རེད། ད་ཚད་མའི་གཞུང་དེ་མཁྲེགས་པོ་ཡིན་ཙང་ཕར་ཙམ་བཞག་རེད་བ། རེད་བ། ད་ལས་སླ་ས་གང་བརྒྱུད་འགྲོ་དགོས་རེད་བ། ང་ཚོ་ལས་སླ་ས་ཟེར་ནས་མི་འདུག་རེད་བ། ག་སོ་ལས་སླ་ས་ཟེར་ན་འགྲིག་གི་ཡོད་མ་རེད་པ། དབུ་མའི་གཞུང་དང་ཕར་ཕྱིན་གཞུང་དང་དེ་ཚོ་དཔེ་ཁག་པོ་ད་རེད། དེ་ཚོ་ཡག་པོ་ཅིག་ཡོང་བ་ལ། འོ་ད་ག་རེ་ཟེར་བ་རེད། ཕར་ཕྱིན་གྱི་གཞུང་ཡང་དག་པ་ཅིག་དང་དབུ་མའི་གཞུང་ཡང་དག་པ་ཤེས་པ་བྱེད་པ་ལ་ངེས་པར་དུ་ད་རིགས་ལམ་གྱི་རྣམ་གཞག་ཚད་མའི་གཞུང་དེ་ཡག་པོ་ཅིག་མ་ཤེས་པ་ཡོང་ཡ་མི་འདུག་ཚད་མའི་གཞུང་དེ་མ་ཤེས་པ་བྱས་དེ་ནས་དབུ་མ་དང་ཕར་ཕྱིན་ལྟ་གི་ལབ་པས་ན་འོ་ད་དབུ་མའི་གཞུང་དེ་ཡག་པོ་ཅིག་ཆགས་ས་མ་རེད། འོ་ཕར་ཕྱིན་གྱི་གཞུང་དེ་ཡག་པོ་ཆགས་ས་མ་རེད། དེ་འདྲ་ཡིན་ཙང་ང་ཚོ་ནམ་རྒྱུན་ཚད་མའི་གཞུང་དེ་དང་དབུ་མའི་གཞུང་དེ་ལ་ཡང་ག་རེ་ལབ་ཀྱི་ཡོད་ལབ་ན། དབུ་ཚད་སེང་གེ་འཇིགས་གནོན་ལབ་ཀྱི་ཡོད་རེད། དབུ་ཚད་སེང་གེ་འཇིགས་གནོན། དབུ་ཚད་སེང་གེ་འཇིགས་གནོན་ཞུ་ཡག་གི་འགྲེལ་བཤད་རྒྱག་སྟངས་མི་འདྲ་བ་མང་པོ་འདུག་བྱས་ཡིན་ན་ཡང་དབུ་མ་པ་དབུ་མའི་གཞུང་ཡང་དག་པ་ཤེས་པ་བྱེད་པ་ལ་ཚད་མའི་གཞུང་དེ་མཁོ་བ་ཡིན་ཙང་དབུ་ཚད་སེང་གེ་འཇིགས་གནོན་རེད་ཟེར་ཡ་ཅིག་འོ་དེ་འདྲའི་འགྲེལ་བཤད་རྒྱག་མཁན་མཁས་པ་དེ་འདྲ་ཡོང་གི་འདུག་ད་དེ་འདྲ་པོ་རེད་བ་ཡ། དབུ་ཚད་སེང་གེ་འཇིགས་གནོན་འགའ་ཤས་ཀྱིས་ད་དེ་འདྲ་གསུང་གི་ཡོད་རེད། དབུ་མའི་གཞུང་དང་ཚད་མའི་གཞུང་གཉིས་ཡོད་པ་ཡིན་ན་དེ་ནས་རྒོལ་བ་ངན་པ་གང་གིས་ཀྱང་གནོད་པས་ཚུགས་ཀྱི་མ་རེད། གནོད་པ་བཏང་བས་ནས་ད་ཚད་མའི་གཞུང་དང་དབུ་མའི་གཞུང་དེ་ཡོད་པ་ཡིན་དུས་ད་ཕྱི་རོལ་པའི་ད་ཅིག་མུ་སྟེགས་པ་ལ་སོགས་པ་ཟེར་ནས་མི་འདུག་སོ་སོ་ལ་ཚུར་རིགས་པ་བཏང་ནས་ད་རྒོལ་བ་འདྲ་པོ་ཚུར་སླེབས་ཡིན་ན་ཡང་དེ་ལ་ཡང་རྒོལ་བས་ཀྱིས་གནོད་མི་ཚུགས་པ་ཅིག་ཡོང་གི་རེད་ཟེར། དེ་འདྲས་ཅིག་དཔེ་བཞག་ནས་གསུང་གི་འདུག་དཔེར་ན་སེང་གེ་གཉིས་ཁ་སྤྲོད་བྱས་ནས་གཅིག་ཕར་ཁ་ལོག་གཅིག་ཚུར་ཁ་ལོག་པས་ན་རྒྱབ་ནས་ཕར་བལྟས་ཏེ་ཡོད་རེད། རྒྱབ་ལོགས་ནས་ཕར་བལྟས་ཏེ་གཉིས་ཡོད་དུས་དེ་ལ་ཡང་ཕྱི་ལོགས་ནས་ཚུར་འཇིགས་པ་བྱེད་མཁན་ཅིག་ཡོང་མ་རེད། གཉིས་ཀ་ལ་མདུན་ཕར་མཉམ་དུ་བལྟས་ཏེ་བས་ན་རྒྱབ་ལོགས་ལ་ཁྱི་སྤྱང་གིས་སོ་རྒྱག་གི་འདུག་ཁྱི་སྤྱང་དེ་ཚོས་སོ་རྒྱག་གི་འདུག་འོ་དེ་འདྲས་ཀྱི་དཔེ་ཅིག་བཞག་མཁན་འདུག་རེད་བ། དེ་འདྲའི་ཅིག་དཔེ་བཞག་མཁན་འདུག་ད་འཐད་པ་དེ་ང་རང་བསམ་ཚུལ་བྱས་ན་དབུ་ཚད་སེང་གེ་འཇིགས་གནོན་ཟེར་དུས་དབུ་མའི་གཞུང་གི་གོ་བ་ཡག་པོ་ཆགས་པ་བྱེད་པ་ལ་ཚད་མའི་གཞུང་དེ་ངེས་པར་དུ་མཁོ་བ་ཅིག་ཡིན་ཙང་དེ་ལ་བརྟེན་ནས་དབུ་མའི་གཞུང་ཡག་པོ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་དབུ་ཚད་སེང་གེ་འཇིགས་གནོན་ཟེར་ཅིག་མིང་བཏགས་པ་རེད་ཟེར་ཅིག་འདུག་བ། འོ་ད་དེ་འཐད་པ་འདྲ་པོ་ཅིག་མཐོང་གི་འདུག་ཡིན་དུས་ག་ལ་ད་ཚད་མའི་གཞུང་དེ་མཁྲེགས་པོ་རེད་ཅེས་བཞག་བཞག་པ་ཡིན་ན་འགྲིག་གི་མི་འདུག་རེད་བ། དབུ་མའི་ཚད་མའི་གཞུང་དེ་མཁྲེགས་པོ་རེད། དེ་མཁྲེགས་པོ་ཞེ་དྲག་འདུག་ཟེར་ལབ་བཞག་བཞག་པ་ཡིན་ན་འགྲིག་གི་མི་འདུག་གང་ཡིན་ཟེར་ན་ཕྱོགས་གླང་ཡབ་སྲས་ཀྱིས་ད་སྐུ་ལས་མང་པོ་བསྐྱོན་ནས་ རེད་བ། ད་ལྟ་སྐབས་སུ་བབ་པ་སློབ་དཔོན་ཆོས་གྲགས་ཀྱིས་ནི་ཡང་མུ་སྟེགས་པའི་གི་མཁས་པ་འདི་ཚོ་གི་ལྟ་བ་གང་འདྲ་ཡིན་པ། གསང་བའི་གི་གསང་བ་འདི་ཚོ་གང་འདྲ་ཅིག་ཡིན་པ་ཤེས་ཡག་གི་ཆེད་དུ་སྐུ་ལས་མང་པོ་བསྐྱོན་ནས་གཡོག་པོ་ཚུལ་དུ་ལོ་མང་པོ་ཞིག་དཀའ་ལས་མང་པོ་བརྒྱབ་བཞག་པ་དེ་འདྲའི་ཅིག་གི་སྐུ་ལས་མང་པོ་སྐྱོན་དགོས་རྒྱུ་མཚན་ག་རེ་ཟེར་ན། ཕྱི་ནང་གཉིས་ཀྱི་ཁྱད་པར་དེ་ཡག་པོ་ཅིག་ཤེས་ཡ་དང་། ཕྱི་ནང་གཉིས་ཀྱི་ཁྱད་པར་ཡག་པོ་ཤེས་པ་ཙམ་མ་ཟད། རིགས་པ་དང་རིགས་པའི་ཐོག་ནས་ནང་པའི་གི་ཆོས་དེ་བརྟན་པོ་ཡོད་པ་བཟོ་ཡ་དང་། ཕྱི་རོལ་པའི་མུ་སྟེགས་པའི་གཞུང་དེ་ད་རིགས་པའི་ཐོག་ནས་དེ་ནི་བརྟན་པོ་མེད་པ། རིགས་པས་བཏང་ཡ་ཡོད་པ། རིགས་པ་རེ་རེ་བཏང་ནས་ཕ་རོལ་པོ་ཁས་ལེན་དེ་རྦད་དེ་དོར་ཡ་ཡོད་པ་བཟོ་ཡ་གི་ད་དེ་འདྲའི་ཅིག་གི་དོར་ཡ་ཡོད་པའི་ད་ཅི་རིགས་པ་ག་རེ་ཟེར། ཕྱི་རོལ་པའི་གི་འདོད་པ་རེ་རེ་བཤད་ཁས་ལེན་རེ་རེ་བྱས་དུས་དེ་ལ་ཡང་ཁས་ལེན་དེ་ལ་ཡང་རིགས་པ་དེ་འགལ་གྱི་འདུག་རིགས་པ་དེ་འགལ་གྱི་འདུག་བྱས་ནས་ཕར་བཏང་ཡ་ཡོད་པ། སྡུག་བསྔལ་དེ་ད་ཕྱོགས་གླང་ཡབ་སྲས་ཆགས་བསྡད་ཡོད་ར། གཙོ་དེ་སེམས་དཔའི་གཞུང་རེད་བ། སློབ་དཔོན་ཕྱོགས་གླང་ཆོས་གྲགས་ཁོ་རང་ཡང་མུ་སྟེགས་པའི་གསང་བ་དེ་ཚོ་གསན་ཡོང་དུས་ག་ལ་གསང་བ་རེ་རེ་བཤད་ཡོང་དུས་དེའི་རྒྱབ་ལྗོངས་དེ་རིགས་པ་བཏང་ནས་གསང་བ་དེ་གང་འདྲས་གཏོར་ཐུབ་ཀྱི་འདུག་བསམ། ལམ་སང་ཁོ་རང་དེ་གི་རིགས་པ་དེ་བསམ་བློ་བཏང་གི་འདུག་ད་གསང་བ་ཤེས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་གསང་བ་དེ་ལ་ཡང་རིགས་པ་དེ་བཏང་པས་ན་ད་གསང་བ་དེ་གང་འདྲས་གཏོར་ཐུབ་ཀྱི་འདུག་ལམ་སང་ཁོ་རང་དེའི་རྒྱབ་ལྗོངས་འདྲ་པོ་ཅིག་དགོངས་པ་བཞེས་བྱས་ནས་རིགས་པ་རྙེད་ནས་དེ་ནས་ཕྱི་རོལ་མུ་སྟེགས་པའི་གི་གསང་བ་དེ་ཚོ་ལ་ཡང་ད་གསང་བའི་གི་གཞུང་ཟེར་ནས་མི་འདུག་ཁས་ལེན་དེ་ཚོ་རིགས་པའི་གི་ཐོག་ནས་ད་རིགས་པའི་ཐོག་ནས་བསྒྲུབས་ནས་དེ་ནས་ཕྱི་རོལ་པའི་གི་བསྟན་པ་དེ་རིགས་པས་གི་གནོད་ཀྱི་ཡོད་པ་དང་། ནང་པའི་བསྟན་པ་དེ་སྐྱོན་མེད་རིགས་པས་གནོད་ཀྱི་མེད་པ་རེད་བ། རིགས་པ་དང་མཐུན་པའི་གི་ད་གཞུང་ལུགས་ཡིན་པ་ད་གསལ་པོ་གསལ་རྐྱང་བཟོ་མཁན་དེ་ཕྱོགས་གླང་ཡབ་སྲས་གཉིས་དེ་ཆགས་བསྡད་ཡོད་རེད། རེད་བ། ཕྱི་རོལ་པའི་དེ་མ་གཏོགས་གཞན་སློབ་དཔོན་གཞན་པ་སོགས་ཀྱིས་རིགས་པའི་ཐོག་ནས་སངས་རྒྱས་པའི་བསྟན་པ་བསྒྲུབས་ཡོད་མ་རེད་ཟེར་གྱི་ཡོད་མ་རེད། རེད་བ། སངས་རྒྱས་པའི་བསྟན་དཔེར་ན་མགོན་པོ་ཀླུ་སྒྲུབ། ཨཱརྱ་དེ་བ། སློབ་དཔོན་ལེགས་ལྡན། ཨཱརྱ་དེ་བ། སློབ་དཔོན་ཨཱརྱ་དེ་བ་བྱས། སློབ་དཔོན་ཟླ་བ་གྲགས་པ་དང་ཞི་བ་ལྷ་དང་དེ་ཚོ་གང་ག་ལོ་རིགས་པའི་ཐོག་ནས་སངས་རྒྱས་པའི་བསྟན་པ་དེ་གཏན་འབེབས་གནང་གི་ཡོད་རེད་ཅེས། ཡིན་ན་ཡང་ཕྱི་རོལ་པའི་གི་གཞུང་སྦྱོར་བ། ཕྱི་རོལ་པའི་གཞུང་དེ་དང་ནང་པའི་གཞུང་གཉིས་དེ་ད་རིགས་པའི་ཐོག་ནས་གཏན་འབེབས་བྱས་བཞག་པའི་གཞུང་དེ་གཙོ་བོ་དེ་ཕྱི་རོལ་པའི་མུ་སྟེགས་པའི་གཞུང་རང་ཁ་གཏད་བཅག་ནས་རེད་བ། ཕྱི་རོལ་པའི་འདོད་པ་དེ་འདྲས་ཡོད་པ་དེ་ལ་ཡང་ནང་པའི་བསྟན་པའི་དེ་ནང་པའི་གཞུང་ནས་དེ་འདྲས་བཤད་ཡོད་པ་དེ་ཡང་རིགས་པ་དེ་ཡོད་པ་རེད་བ། ཕྱི་རོལ་པའི་གཞུང་ནས་དེ་བཤད་ཀྱི་ཡོད་དེ་ཡང་རིགས་པ་དེ་རིགས་པ་མེད་པ་ར། གཞུང་ནས་བཤད་བཞག་པ་ད་ཁོ་རང་ཚོ་སློབ་པ་ཚོ་རྗེས་འབྲང་བྱས་ནས་མ་བཤད་བཞག་རིགས་པའི་ཐོག་ནས་རིགས་པས་གནོད་ཀྱི་ཡོད་པ་གསུངས་བཞག་པའི་གཞུང་ལུགས་གྲགས་ཆེ་ཤོས་འདྲ་པོ་དེ་རེད་བ། ད་ཕྱོགས་གླང་ཡབ་སྲས་གཉིས་ཀྱི་གཞུང་ཆགས་བསྡད་ཡོད་རེད། ད་ཕྱོགས་གླང་ཡབ་སྲས་གཉིས་ཀྱི་གཞུང་ལ་བརྟེན་ནས་དེ་ནས་མ་ཚད་མའི་གཞུང་མང་པོ་ཞིག་ཡོང་གི་འདུག་ཚད་མའི་འགྲེལ་བ་མང་པོ་ཡོང་གི་འདུག་འོ་དེ་འདྲས་ཅིག་རེད་ཤག་ཡ། ཚད་མའི་གཞུང་དེ། འོ་དེ་འདྲས་ཅིག་རེད། ཡིན་དུས་ད་རྩ་བ་དེ་འདྲས་ཅིག་རྩ་བ་ག་ཚད་རེད་བ། ད་དེ་རིང་རྩ་བ་ག་ཚད་འགྲོ་སོང་། རྩ་བ་དེ་འདྲས་ཉུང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 ་འདྲ་པོ་ཅིག་ཞུས་བྱས་འགྲོ་ཡིན། ད་མང་པོ་མང་པོ་ཞིག་ན་བཤད་ཉན་ཡང་མགོ་འཐོམ་ཡ་རེད་ཤག་རེད་བ། ཉན་ཉན་ཡང་མང་པོ་ཞིག་མགོ་འཐོམ་བྱས་ནས་དེ་ནས་མཐའ་མ་ལ་ག་རེ་བཤད་སོང་བསམ་བསམ་བཤད་ཡ་ཉེན་ཁ་འདུག་ཡིན་ནའི་བཤད་ཉན་ཉུང་ཉུང་ཉུང་བཤད་རེད་བ། ཉན་ཉན་སོ་ཡང་དེ་ནས་གསན་བདེ་བ་ཅིག་ཡོང་ས་རེད་བསམ། ད་རྩ་བ་དེ་ཉུང་ཙམ་ཉུང་ཙམ་བཤད་ཡག་གི་འབད་རྩོལ་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་རྩ་བའི་ནང་ལོགས་ལ་གོ་བ་ལེན་སྟངས་དེ་མི་འདྲ་བ་མང་པོ་ཡོད་རེད། ང་རང་བསམ་ཚུལ་རང་ཞུས་པ་རེད། དེ་འདྲ་ཡིན་ཙང་ད་རྣམ་པ་ཚོ་དྲི་བ་དེ་འདྲ་ཡོད་ན་སང་ཉིན་ནས་ཡང་དྲི་བ་བཀོད་ཤོག་ཨ།